ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བརྒྱུད་ཚོང་ཙམ་མ་ཡིན་པར་སྒེར་གྱི་ཚོང་གཉེར་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་ཡིན་པ་ཡིན་ན་དུས་ཀྱི་འགྱུར་འགྲོས་ལ་གཞིགས་ཏེ་ཡར་ཐོན་ཚོང་ལས་གཉེར་མཁན་རིམ་པས་མང་དུ་འགྲོ་བཞིན་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་། ཉེ་ཆར་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་ཐེངས་གསུམ་པའི་ཐོག་ལ་ཡང་མཉམ་ཞུགས་གནང་བའི་ན་གཞོན་ཚོང་ལས་པ་རྟ་མགྲིན་སྐྱབས་ལགས་དང་ཚེ་བརྟན་སྒྲོལ་དཀར། ད་ག་ནང་བཞིན་འགྱུར་མེད་བསྟན་འཛིན་ལགས་བཅས་དང་ལྷན་དུ་ཁོང་རྣམ་པའི་ཚོང་ལས་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངེད་ཀྱིས་དང་ཐོག་དེ་ལ་རྣམ་པ་གསུམ་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྣམ་པ་གསུམ་གྱིས་ད་ལྟ་ཚོང་ཅིག་ཡོད་རེད་བ། ཡར་ཐོན་ཚོང་ལས་འདི་ག་རེ་ཆགས་ཀྱི་ཡོད་མེད་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ཐོག་མ་དེ་ལ་ད་ལྟ་འགྱུར་མེད་བསྟན་འཛིན་ལགས། ཁྱེད་རང་གིས་ཅིག་ད་ལྟ་ཚོང་གི་ལས་འཆར་འདི་ག་རེ་ཡིན་མིན་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ཨ་ལེ། ཐོག་མ་བཀྲ་ཤིས་བདེ་ལེགས་ར། ཨ་ནི་ངེད་ཀྱི་ཚོང་འདི་དང་པོ་བསམ་བློ་ག་འདྲ་ཞིག་ཡིན་ལབ་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟ་ཨང་རྩིས་དང་ཚན་རིག་ཡོད་ར། འདི་ལ་ཨ་ནི་ཡར་རྒྱས་བཏང་ཡ་རོགས་ར། ཨ་ནི་འོ་འདི་ཡར་རྒྱས་བཏང་ཡ་ལ་ཡིན་ནའི་འཛིན་གྲྭ་ནང་ད་སྤྱིར་བཏང་གི་ད་བོད་པའི་ཕྲུ་གུ་ཚོ་བསླབ་བསྡད་ཡོད་ར། ཡིན་ནའི་བསླབ་བསྡད་དུས་མང་ཆེ་དགེ་རྒན་གྱིས་བཤད་བསྡད་མ་གཏོགས་ཕྲུ་གུ་གི་དུས་ཚོད་ཞེ་དྲག་རག་གི་མི་འདུག་ད་ངེད་ཀྱི་ཀོ་ཆིང་སེན་ཊར་འདྲ་བོ་ཞིག་འགོ་བཙུགས། ཨ་ནི་བསམ་བློ་འདི་ག་རེ་ཡིན་ལབ་ན། ང་ཚོ་བོད་པ་ཁ་ལོ་འཛིན་གྲྭ་ནང་བསླབ་རྒྱུ་དེ་ཚོ་མར་སླེབས། ད་ངའི་ཀོ་ཆིང་སེན་ཊར་ནང་ལ་ཁོ་རང་ཚོ་དུས་ཚོད་མང་བ་བཏོན་ཐུབ་ཡ་ར། ལས་ཀ་ག་རེ་ཡིན་ན་བསམ་བློ་ག་འདྲ་ཡིན་ན། ད་དཔེ་བཞག་ན་དཀའ་ངལ་འདྲ་བོ་ཞིག་ད་དྲི་བ་འདྲ་བོ་ཞིག་འཛིན་གྲྭ་ནང་ཧོམ་ཝོག་དང་དེ་འདྲ་བསྐུར་རེ་ན། ངས་ཡང་ཅིག་ཀོ་ཆིང་སེན་ཊར་ནང་སླེབས་ནས་དེ་སོལ་བྱེད། ངའི་ཀོ་ཆིང་སེན་ཊར་དེ་དཔེ་སྤྱིར་བཏང་གི་དཔེ་དེ་ག་ལབ་དགོས་རེད། རྒྱ་ཆེན་པོ་འདྲ་བྱས་ར། ནང་ལོགས་སྟོང་པ་མང་པོ་ཡོད་རྒྱུ་འདྲ་བྱས་ར། ཨ་ནི་ཕྲུ་གུ་བསམ་བློ་ནང་ཨོ་ཁེ་ད་ང་དེ་ལ་ད་སི་པེ་སི་དཔེ་མང་པོ་འདུག་ཨ་ནི་སྤྱིར་བཏང་གི་དུས་ཚོད་དཔེ་མང་པོ་འདུག་ཨ་ནི་ང་རང་ག་རེ་བྱས་ན་དུས་ཚོད་ཏག་ཏག་ཏག་ཞིག་ང་རང་ཏག་ཏག་དུས་ཚོད་བསྟུན་ནས་བྱེད་ཐུབ་ས་རེད་ལ་བསམ་བློ་སླེབས་བཅུག་ཡ་བྱས། སྤྱིར་བཏང་གི་གཙོ་བོ་རུ་དེ་ངས་ག་རེ་ལབ་ན་མེཐ་སི་དང་སའེན་སི་ར། ཨང་རྩིས་དང་སའེན་སི་ལ་ཨ་ནི་བསླབ་སྟངས་ཀྱི་ཨ་ནི་ཁག་ཁག་ཏུ་ལབ་པའི་གི་ཨ་ནི་ང་རང་གི་བསམ་བློ་འདྲ་ཞིག་འཁྱེར་ཡོད་ར། སྤྱིར་བཏང་དཔེ་བཞག་ན་ངའི་གི་ཀོ་ཆིང་སེན་ཊར་ནང་ལ་ཌི་ཇི་ཊལ་ཊེག་ནོ་ལོ་ཇི་ཡུ་སི་བྱས་ར། ཨ་ནི་པྲོ་ཇེཀ་བེ་སི་ལར་ནིང་ར། ཨོ་ཁེ། ང་འཛིན་གྲྭ་ནང་ལ་དེ་འདྲ་ཞིག་བསླབས་སོང་ཟེར་ར་དགེ་རྒན་གྱིས། ཡིན་ནའི་ང་འདི་སྤྱི་ཚོགས་ནང་ལ་ཨོ་ཁེ་ངས་འདི་སྦྱང་རྒྱུ་འདི་འཛིན་གྲྭ་ནང་བསླབས་ནས་དགེ་རྒན་གྱིས་ང་ཤེས་རྒྱུ་འདི་ཨོ་ཁེ་སྤྱི་ཚོགས་ནང་དེ་འདྲ་བྱས་ནས་ངེད་ཀྱིས་བེད་སྤྱོད་བྱེད་ཐུབ་ས་རེད། སྦྱང་རྒྱུ་འདི་ང་ཨོ་ཁེ་སྤྱི་ཚོགས་ནང་ལ་དེ་འདྲ་བྱས་ནས་ང་འབྲེལ་བ་བཟོ་ཐུབ་ས་རེད་ར། སྤྱི་ཚོགས་ནང་ཕན་ཐོགས་ཐུབ་ས་ནས་ཨོ་འདི་འབྲེལ་བ་ཡོད་རྒྱུ་བཟོ་ཡ་ཡོད་རྒྱུ་ངས་འདི་འདྲ་ཚོར་ཡིན། ཨོ་འདི་འདྲ་བསམ་བློ་ཞིག་ཡོད། ཚེ་བརྟན་ལགས། ད་ཁྱེད་རང་2007ལོ་ལ་ཡ་ད་ཅིག་ད་ལྟ་IT་ཨིན་ཇི་ནང་ནས་ན་IT་འཕྲུལ་རིག་ཐོག་ལ་ཡ་དུ་སློབ་སྦྱོང་གནང་རོགས། ཨ་ནི་ཕྱིས་སུ་ད་ཁྱེད་རང་གི་ཚོང་ལས་འགོ་བཙུགས་རོགས། འཕྲུལ་རིག་དང་འབྲེལ་བ་ཡོད་པའི་ཐོག་ནས་ད་འདི་ཚོང་འདི་ད་ལྟ་ག་འདྲས་ཆགས་བསྡད་ཡོད་རེད། ང་ནི་ད་ང་ཚོ་གི་ལས་ཀ་གཙོ་བོ་དེ་ཡིན་ན་དྲ་རྒྱ་བཟོ་ཡ་དེ་ར་གཙོ་བོ་དེ། ཨ་ནི་སྤྱིར་བཏང་2006ལ་ངས་སློབ་སྦྱོང་བྱེད་ག་ཕྱིན། ཨ་ནི་དེ་རྗེས་ལ་ངེད་ཀྱི་ཀོལ་སེན་ཊར་ལ་ཏིས་ཁྱུགས་ལས་ཀ་ཕྱིན། དེ་ནས་ང་རང་གི་ཀམ་པུ་ཊར་ནང་ལོགས་ལ་ཝེབ་པྲོ་གྲ་མིང་དང་ཌི་ཛའི་ནིང་ལ་ནི་སློབ་སྦྱོང་སྦྱང་ཡ་ཡོད་རེད། འོན་ཏེ་ཕྱིས་ཙ་ནས་ཨ་ནི་རྒྱ་གར་གྱི་ཀམ་པ་ནི་དེ་འདྲ་ལ་ཨ་ནི་ཅན་དི་གར་ལ་ལས་ཀ་བྱས་ནས་ལོ་གཅིག་དང་ཕྱེད་ཀ་གཉིས་བསྡད་ཡིན་པ། ཨ་ནི་དེ་ནས་རྡ་རམ་ས་ལ་སླེབས་ནས་ཨ་ནི་ཚོགས་པ་དེ་འདྲ་ལས་ཀ་བྱེད་དུས་ལ་ཨ་ནི་དྲ་རྒྱ་བཟོ་ཡ་དང་དེ་འདྲའི་སྒང་ལ་ང་རང་ག་ལེ་རེད། པྲེག་ཊི་ཀལ་སོ་སོ་གི་ལས་ཀ་བྱེད་འགོ་བཙུགས། ཨ་ནི་དེ་ནས་པྲོ་ཇེཀ་ཆུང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 ་ལས་ཀ་ཆུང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 ་འདི་ལེན་དུས་ལ་ཨ་ནི་ད་སོ་སོ་ཡི་ག་རེ་ཚོར་གཙོ་བོ་དེ་ངས་འགོ་བཙུགས་གཙོ་བོ་དེ་ངས་ག་ཅི་ནི་ཡིན་ལབ་ན། སྤྱིར་བཏང་ང་ཚོ་གི་དྲ་རྒྱ་ལབ་དེ་དཔེ་ཤུགས་ཆེན་པོ་མཐོང་གི་འདུག་ར། ང་ཚོ་རྡ་རམ་ས་ལ་ས་ཆ་ཆུང་ཆུང་ཅིག་ལ་བསྡད་ཡོད་ནའི་དྲ་རྒྱ་གི་བརྒྱུད་ནས་ང་ཚོ་གི་འཛམ་གླིང་མི་མང་པོ་ལ་སོ་སོ་གི་དཀའ་ངལ་ཡིན་ནའི་རེད། སོ་སོ་གི་ལས་ཀ་ཡིན་ནའི་རེད། སོ་སོ་གི་ཅ་ལག་བཙོང་ཡ་ཡིན་ནའི་རེད། འོན་ཏེ་ངེད་ཀྱི་སྐད་གྲགས་བྱས་ནས་ད་མིན་ཁྲམ་ཐུབ་ཀྱི་རེད་བསམ་གི་འདུག་ར། ཨ་ནི་གཙོ་བོ་ངེད་ཀྱི་འདི་གི་ནི་གལ་ཆེན་པོ་ཅིག་ཚོར་ནས་ཨ་ནི་ངེད་ཀྱིས་ད་དང་པོ་འོན་ཏེ་འགོ་བཙུགས་ཡིན་ར། ཨ་ནི་འདི་སྒང་ལ་དེ་འདྲས་བྱེད་མཁན་ཞེ་དྲག་མི་འདུག་ཨ་ནི་2015ལ་སྔོན་ནས་ངེད་ཀྱིས་ཏིས་ཏིས་ད་དམ་ས་2011གི་ལྡབ་ཤུགས་སླེབས་ནས་ངས་ལས་ཀ་བྱེད་རེད། 2015ལ་ངེད་ཀྱིས་TET པྲོ་གྲམ་ལ་ཨ་ནི་ཚོང་པ་གི་ལས་གཞི་ཡ་ཇི་དེ་ནང་ལོགས་ལ་འཛུལ་ཞུགས་བྱས་ནས་ཨ་ནི་པར་ཊི་ནར་ཤིབ་འདི་པར་ཊི་ནར་ཤིབ་ལ་ནི་ཨ་ནི་ཕརམ་ཆུང་ཆུང་ཞིག་བཙུགས་ཡིན། ལས་ཁུངས་ད་ལི་ག་ལི་བཙུགས་རྒྱུ་རེད་ར། ཨ་ནི་འོན་ཏེ་བཙུགས་ནས་ཨ་ནི་ད་ད་ལྟ་བར་དུ་ང་ཚོ་ལས་ཀ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ལས་ཀ་དེ་ཡག་པོ་འགྲོ་གི་འདུག་ཡིན་ནའི་ད་སྔོན་མ་ཡིན་ན་ང་ཚོ་ཡིག་ཚང་ཅིག་བཙུགས་ནས་བསམ་བློ་ནང་ཡིག་ཚང་ཅིག་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ར། ད་ད་ལྟ་ང་ཚོ་ཡིག་ཚང་ཡོད་རེད། འོན་ཏེ་ལྡི་ལི་ལ་ཡོད་རེད་དེ། ཡིན་ནའི་གི་ད་ལྟ་དུས་ཚོད་ལ་ངེད་ཀྱི་བསམ་བློ་ནང་ལོགས་ལ་ལས་ཁུངས་ལ་ཆུ་ཚོད་9པ་ནས་5པ་ལ་བསྡད་ཡ་དེ་གལ་ཆེན་པོ་མཐོང་གི་མི་འདུག་ར། ང་ཚོའི་གི་ལས་ཀ་དེ་མི་ཚང་མ་སོ་སོ་དུས་ཚོད་ཏག་ཏག་ད་སོ་སོ་མཚམས་མཚམས་མི་ཁ་ཤས་ཅིག་ལ་འགྲོ་དགོས་ཀྱི་རེད། ག་རེ་ནས་ནི་དུས་ཚོད་སོ་སོ་སྟབས་བསྟུན་ནས་ནི་ལས་ཀ་དུས་ཚོད་ཏག་ཏག་ཚར་ཡ་ཨེ་འདྲ་འགྲོ་ཅིག་ངེད་ཀྱིས་ད་ཤུགས་རྒྱག་ཐབས་ཤེས་གཏང་གི་ཡོད་ད་ལྟ། ལགས་སོ། ད་ཚེ་བརྟན་ལགས་ཀྱིས་ད་ལྟ་ལས་ཀ་འདིའི་ཐོག་ནས་དྲ་རྒྱ་མང་པོ་ཞིག་བཟོས་གནང་ཡིན་གསུངས་རོགས། དཔེ་མཚོན་འདྲ་བོ་ཞིག་ཞུས་པ་ཡིན་ན་ད་ལྟ་དྲ་རྒྱ་ག་རེ་ག་རེ་འདྲ་བོ་ཞིག་བཟོས་ཡོད་ན་ད་ལྟ་འདས་པའི་རིང་ལ། སྤྱིར་བཏང་ང་ཚོ་གི་དྲ་རྒྱ་ ད་40་ཡོད་ཀྱི་རེད། ད་ང་ཚོ་2013་ནས་བརྩིས་སོང་ན། ད་བང་ཆེན་འདྲ་བོ་ཅིག་ན་ང་ཚོས་བཟོས་རེད། དེ་ནང་བཞིན་ཨོལ་ཌི་ཡག་བ་ཛར་ལབ་དེ་ང་ཚོས་བཟོས་རེད། འོ་འདི་དེ་ཨོན་ལན་ཅ་ལག་བཙོང་ཡ་རེད། ཨི་ཀོ་མར་སི་འདྲ་བོ་རེད། ཨ་ནི་དེ་ནས་ད་ལྟ་སེལཕ་ཨི་མོ་ལེ་ཤན་ང་ཚོ་ཡོད་ར། འདི་སྒང་ལ་Tibet Burning ལབ་ནི་.com་ལབ་ནི་ང་ཚོ་ད་ལྟ་དྲ་རྒྱ་ཉེ་ཆར་རང་ལོན་ཆི་བྱས་རེད། TYC གི་ཁོངས་གཏོགས་ལ་རེད། ཨ་ནི་འདི་ནང་བཞིན་Indigo Island དྲ་རྒྱ་ད་ང་ཚོ་40་ཙམ་ཡོད། ལགས་སོ། ཨ་ནི་ནས་རྟ་མགྲིན་སྐྱབས་ལ་ཡ་དེ་ཅིག་བཀའ་འདྲི་ཞུ་གི་ཡིན། རྟ་མགྲིན་སྐྱབས་ལགས་ད་ཁ་སང་ད་ལྟ་འདུ་འཛོམས་ཐེངས་གསུམ་པའི་སྐབས་དེ་ལ་ཡ་སྤྱིར་བཏང་ཁྱེད་རང་གི་ཚོང་གི་ལས་འཆར་དེ་གའི་ཅིག་ངོ་སྤྲོད་གནང་སོང་། ད་སྐབས་དེ་དུས་ཨིན་ཇིའི་ཐོག་ནས་གནང་རོགས། ད་ད་རིང་འདི་ནང་ལོགས་ལ་ང་ཚོའི་ལས་རིམ་འདི་བརྒྱུད་བྱས་ཁྱེད་རང་གི་ད་ལྟ་ལས་འཆར་དེ་གའི་གཙོ་བོ་ག་རེ་ཆགས་ཀྱི་ཡོད་མེད་ཚོང་འདི་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་རྟ་མགྲིན་ཡིན། ཨ་ནི་ང་དགྲ་བཅོམ་པ་ཚོགས་པ་ནས་ཡིན། ད་ཨིན་ཇི་ནང་ཞུས་པ་ཡིན་ན་དགྲ་བཅོམ་པ་Tech LLP ལབ་རེད། ང་ཚོ་སྦེང་ལོར་ལ་ནི་ཡིག་ཚང་ཆུང་ཆུང་ཞིག་ཡོད། ནི་ང་རང་ཚོ་ལས་ཀ་བྱེད་མཁན་མི་ལྔ་ཞིག་ཡོད་ད་ལྟ་བར་དུ། ཨ་ནི་ད་སྤྱིར་བཏང་ང་ཚོ་སྤྱི་ཚོགས་དེ་བོད་པའི་སྤྱི་ཚོགས་དམིགས་བསལ་བོད་པའི་སྤྱི་ཚོགས་ལ་ལྟ་བ་ཡིན་ན་ཏིས་སྤྱི་ཚོགས་གཞན་པ་ག་ཅིག་ཊེག་ནོ་ལོ་ཇི་སྒང་ལ་རེད། ད་ཅིག་གང་ཅིའི་ཐད་ནས་ཏོག་ཙམ་ཅིག་ད་འོག་ལ་ཡོད་རེད། ད་གཞན་པ་ལུང་པ་འདི་ཚོ་ད་རང་བཙན་ཡོད་པའི་རྩིས་བྱས་ད་འདི་འགྲོ་སྟངས་ཤིག་རེད། ད་ང་ཚོ་དེ་ལ་བཙན་བྱོལ་ཡིན་དུས་ནི་ཏིས་ང་ཚོ་རྒྱབ་ལ་ལས་རྒྱུ་རུ་ཞིག་ཡོད་རེད། ཡིན་ནའི་བསམ་བློ་མང་པོ་ཞིག་བཏང་དུས་དང་པོ་དེ་འདི་རེད་ཤག་ང་ཚོ་ད་ལྟ་སྤྱིར་བཏང་ནས་བོད་པའི་ག་ཞིག་དེ་སྤྱི་ཚོགས་ལ་བསྡད་མཁན་ད་བོད་པ་མི་འབོར་མང་པོ་ཡོད་རེད། དེ་ལ་ནི་ཁོང་ཚོའི་འཚོ་བ་གནས་སྟངས་དེ་ལ་དང་ཤོས་རག་ལས་ཀྱི་འདུག་ར། འཚོ་བ་གནས་སྟངས་བྱས། ད་ང་ཚོའི་བསམ་བློ་མང་པོ་བཏང་དུས་ང་རང་ཚོ་ཕ་མ་ཡིན་ནའི་ཚོང་ཆུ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 ང་རྒྱག་བསྡད་མཁན་རེད། ང་རང་ཚོ་ངའི་ག་ཅིག་ཀོ་ཝོར་ཀར་ཀོ་ཕའུན་ཌར་ག་ཅིག་ཕ་མ་ཡིན་ནའི་ཚོང་ཆུང་ཆུང་ཆུང་རྒྱག་བསྡད་མཁན་རེད། སྔོན་མ་ད་ལོ་20་ཚར་ད་ཚོང་རྒྱག་བསྡད་རྒྱུ་འདྲ་རེད། ད་ལྟའི་རྒྱག་བསྡད་པ་ད་ག་རང་། ཨ་ནི་འགྱུར་བ་འགྲོ་ཞིག་ལབ་ན་ད་ཡར་རྒྱས་ད་འགྲོ་གི་རེད། ཡིན་ནའི་ལོ་20་ནང་ཡར་རྒྱས་འགྲོ་དགོས་ཡ་དེ་ད་འགྲོ་རྒྱུ་ཆེ་མཐོང་མི་འདུག་ཨ་ནི་ང་ཚོ་རྒྱུད་ལ་བསམ་བློ་ཡག་པོ་བཏང་ག་འདྲས་ཡིན་ན་དེ་ག་འདྲས་ཆགས་པ་ཡིན་ན་འདི་རུ་བསམ་བློ་བཏང་དུས་ཨ་ནི་ཁོང་ཚོ་ཚོང་རྒྱག་དུས་ཚོང་ག་ཅིག་འཆར་གཞི་ཡག་པོ་མེད་སྐྱོ་བྱས། ཅིག་ཚོང་རྒྱག་སྟངས་དེ་ལྟ་བ་རྙིང་པ་དེ་རང་ད་འགྲིག་ད་འགྲིག་ཡོད་ཀྱི་རེད། དེ་ཡིན་ན་ལྟ་བ་རྙིང་པ་རང་ཁྱེད་མཚམས་མཚམས་འདུག་ཁ་ཤས་མོ་རྒྱབ་ཨ་ནི་མོ་དེ་ཐིག་སོང་ཨ་ནི་འགྲོ་གི་ལ་ཨ་ནི་འདུག་དེ་ཚོ་བྱས། ཅིག་ཤོག་གུ་རང་ལ་བྲིས་ཏེ་དེབ་ཆ་10་20་ཞིག་ལོ་གཅིག་ག་བྱས་རྒྱུད་ལ་འཚོལ་ག་འགྲོ་ན་དཀའ་ལས་ཁག་པོ་རེད། ད་དེ་ཚང་མ་ད་ང་ཚོས་ཀྱི་དེ་ཚང་མ་མ་སེལ་བྱས་ཨ་ནི་ཚོང་སོ་སོ་གི་ཚོང་དེ་ཡར་རྒྱས་བཏང་ཐུབ་ཡ་ལ་ཨ་ནི་ང་ཚོས་སོཕ་ཝེར་དང་ཧར་ཝེར་གཉིས་ཆ་མཉམ་དུ་ཡོད་རྒྱུ་ཨ་ནི་ཅ་ལག་ཞོར་ད་ལྟ་དེང་སང་ཚོང་གལ་སྲིད་ཚོང་ཁང་ཆེ་དེ་འདྲ་ལ་འགྲོ་བ་ཡིན་ན་མང་ཆེ་ད་བེད་སྤྱོད་བྱེད་ཀྱི་རེད། ད་དེ་ཚོང་ཁང་དེ་ཡར་རྒྱས་འགྲོ་ཚར་རྒྱུ་ད་ཤུགས་ཆེ་མང་ཆེ་བེད་སྤྱོད་བྱེད་དགོས་རེད། དེ་ཁོ་ཚོ་བེད་སྤྱོད་བྱེད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ཁོ་རང་ཚོ་ཅ་ལག་ག་རེ་ག་རེ་ཚུར་བྱུང་ཡོད་མེད། ཕར་ག་ཚོད་སོང་ཡོད་མེད། ཨ་ནི་ཅ་ལག་ག་འདི་མང་ཤོས་སོང་ཡོད་མེད་ཅིག་གྱུར་ར། དེ་གང་ཚ་ཁོ་རང་ཚོ་ཚོང་འཆར་གཞི་ཚོང་ག་ཅིག་འགྲོ་སྟངས་གང་ཚ་སོ་སོ་ལྟ་ཡ་ཡོད་རྒྱུ་ཅིག་རེད་ད། ཨ་ནི་དེ་འདྲའི་ཡོད་དུས་ཨ་ནི་ཅིག་སོ་སོའི་འདི་ལོ་འདི་ན་ག་རེ་འགྲོ་འདུག་དེ་ལ་ལྟ་ཅིག་མཇུག་མ་ལོ་ད་ག་རང་འདྲ་བོ་ཞིག་ཉོས་པ་ཡིན་ན་འདི་མང་ང་འགྲོ་གི་རེད་ཅིག་ད་འཆར་གཞི་བཏིང་ཡ་ཅིག་ར། གོང་ག་ཚོད་ག་ཚོད་འགྲོ་ས་རེད་ཅིག་ཡོད་ར། དེ་ཚོ་གང་ཚ་ཨ་ནི་ང་ཚོས་བཟོ་ཡ་ཐབས་ཤེས་བྱེད་ཡོད་དེ། དེ་ཨ་ནི་སྤྱིར་བཏང་ནི་འདི་ང་ཚོས་སྤྱིར་བཏང་ནི་རྒྱ་གར་སྤྱི་ཚོགས་ནང་འདི་ཡོད་ཡ་ཡོད་རེད། དེ་ཅ་ལག་འདི་ད་ཅིག་ང་ཚོ་ད་ལྟ་བཟོ་ཡ་དེ་ཡིན་ནའི་ང་ཚོ་དེ་ཅིག་ད་ལྟ་ང་རང་ཚོ་འདི་བཟོ་ཐུབ་པ་ཡིན་ན་སྤོབས་པ་དེ་ག་རེ་སླེབས་ལབ་པ་ཡིན་ན་ད་ཅིག་ང་རང་ཚོ་ཡི་འདི་ནང་བོད་ཡིག་ག་ཅིག་སྐད་ཡིག་འདི་བླུག་ཡ་དཔེ་བཞག་པ་ཡིན་ན་ང་ཚོ་དགུན་ཚོང་རྒྱག་མཁན་ད་དེང་སང་མང་ཆེ་བ་ད་གཞོན་སྐྱེས་རུ་ཆགས་འགྲོ་འདུག་ར། ཡིན་ནའི་དེང་སང་ཅིག་སློབ་སྦྱོང་སྐྱོ་བ་གང་ཞིག་སྐྱོ་བ་དེ་འདྲ་མི་ཁ་ཤས་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད་ད། དེ་འདྲའི་ཡོད་དུས་ཁོང་ཚོ་ཅིག་དབྱིན་ཇི་དེ་ཚོ་ཡག་པོ་མ་ཤེས་ནའི་གལ་མི་འདུག་ཟེར་ར། བོད་ཡིག་ཡོད་ན་འགྲིག་གོ་ར། འོ་འདྲ་རུ་ཅིག་ང་ཚོས་བྱས་ཐབས་ཤེས་བྱེད་ཡོད། གཉིས་པ་སྒང་ལ་ང་རང་ཅིག་ཚོང་འདི་ག་ཅིག་དགོས་པ་རྒྱུ་མཚན་དེ་ག་ནི་བོད་པའི་སྤྱི་ཚོགས་ཡར་རྒྱས་དང་བོད་དེ་སྤྱིར་བཏང་ལབ་འདུག་ཁ་སང་ཞུ་བ་ནང་བཞིན་རེད། སྤྱི་ཚོགས་ཡག་པོ་ཆགས་ཡ་ལ་དང་ཤོས་དཔལ་འབྱོར་དེ་ཡག་པོ་དགོས་ལབ་ཡ་ཞིག་འདུག་ད་ག་རང་ཞིག་གལ་སྲིད་ང་ཚོ་དེ་སྤྱི་ཚོགས་ད་ང་ཚོ་དང་ཤོས་ཊར་གེཊ་སྒྲིག་ས་དེ་བོད་པའི་སྤྱི་ཚོགས་དེ་རེད། བོད་པའི་དགུན་ཚོང་རྒྱག་མཁན་བྱས། དེ་ནས་ག་ལེ་ག་ལེ་ཚོང་ཁང་ཆུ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 ང་འཛུགས་མཁན་བྱས། དེ་ནས་ཟ་ཁང་། དེ་ནས་ཧོ་ཊེལ། ཨ་ནི་ཚོང་ཞིག་ག་འདྲས་ནས་ད་ཅིག་ང་ཚོ་ཅ་ལག་དེ་བེད་སྤྱོད་བཏང་ཐུབ་རེད། དངོས་གནས་བཤད་ན་ད་གལ་སྲིད་དེ་འདྲས་བེད་སྤྱོད་བཏང་བ་ཡིན་ན་ཨ་ནི་འཆར་གཞི་སྒྲིག་བྱས་ཚོང་ཡར་རྒྱས་འགྲོ་བ་ཡིན་ན་དེ་ཨ་ནི་ཅིག་མ་མཐའ་ས་ནས་ཞུ་བ་ཡིན་ན་ཅིག་ཕྱི་རྒྱལ་བྲོས་བསྡད་མཁན་དེ་ཚོ་བྲོས་བསྡད་པ་ཆགས་མ་རེད། དེ་བ་ལ་དཔལ་འབྱོར་ཡག་པོ་བྱས་ཡོང་ཁུངས་ཡག་པོ་ཡིན་ན་དེ་ད་རྒྱ་གར་རང་བསྡད་བྱས་ནི་ ཅིག་ག་ལ་བོད་པའི་སྤྱི་ཚོགས་འཚོ་བ་དེ་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་འདི་ང་ཚོ་འཆར་གཞི་ཡིན། རྟ་མགྲིན་ལགས། ད་ལྟ་ཁྱེད་རང་གི་ནང་མི་སྐོར་ལ་ཡང་ཅིག་གསུངས་སོང་། འདས་པའི་ཕ་སོ་སོའི་གི་ནང་མི་གི་ཉམས་མྱོང་དང་འདི་འདྲ་སྤྱི་བཏང་ནས་ད་ལྟ་རྟ་མགྲིན་ལགས་ནང་མི་རྒྱབ་ལྗོངས་ག་འདྲ་རུ་ཆགས་བསྡད་ཀྱི་ཡོད་རེད། ང་ད་ལྟ་95 94 95་བོད་ནས་སླེབས་རྒྱུ་ཡིན། ནི་ད་ད་ལྟ་བར་ད་རྒྱ་གར་རང་ལ་བསྡད་རྒྱུ་ཡིན། ཨ་ནི་ང་རང་ཕ་མ་ནི་བོད་ལ་རེད། ཨ་མ་བོད་ལ་རེད། ཨ་ནི་ཨ་མ་ཡར་མར་ཚོང་ད་ཅིག་བལ་ཡུལ་ད་ཅིག་བར་ལ་ཚོང་འགྲོ་ཞིག་རྒྱག་བྱས། ཨ་ནི་ཐེངས་མ་གཅིག་ངས་ཨ་མ་ལ་སྐད་ཆ་དྲིས་རྒྱུ་བྱུང་། ཅིག་ཚོང་ག་ཅིག་ག་འདྲས་འགྲོ་གི་འདུག་ག་འདྲས་རེད་ལབ་དུས། གི་ལན་རྒྱག་ཡོད་མ་རེད། སྤྱིར་བཏང་ནས་ངའི་ཨ་མ་སློབ་སྦྱོང་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ཅིག་དེབ་ཆུང་ཆུང་ཞིག་ནང་བོད་ཡིག་ནང་ཅིག་བྲིས་བྲིས་འདུག་ཨ་ནི་ངས་དེ་དུས་བསམ་སོང་། ད་སློབ་སྦྱོང་མེད་ནའི་བོད་ཡིག་ད་ཀློག་ཤེས་ཀྱི་འདུག་བསམ་སོང་། ཡིན་ནའི་འོ་དེ་ང་ཚོ་འདི་ལས་ཨ་འདུག་ལགས་སོ། ཨ་ནི་ངས་དེ་ནས་ཚེ་བརྟན་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཚེ་བརྟན་ལགས་ཡིན་པ་ཡིན་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཡར་ཐོན་ཚོང་ལས་ཚོགས་འདུ་ད་ལྟ་ཐེངས་པ་གསུམ་པ་འདི་ཆགས་བསྡད་ཀྱི་ཡོད་རེད། ཐེངས་པ་དང་པོའི་སྐབས་ལ་ཡར་འདུག་མཉམ་ཞུགས་གནང་ཡོད་རེད། ཨ་ནི་སྐབས་དེ་དུས་ད་ཅིག་མཉམ་ཞུགས་གནང་བ་མ་ཟད། དེ་སྐབས་དེ་དུས་ཁྱེད་རང་ལ་ཡང་300,000་ད་ག་ནང་བཞིན་གྱི་སྐྱེད་སྲིང་སྦྱོང་བརྡར་ནང་ལོགས་ལ་200,000་བྱས་བྱས་ད་དེ་འདྲའི་ག་ལང་ཙམ་ཞིག་བྱ་དགའ་རག་ཡོད་རེད་བ། ཨ་ནི་དེ་ཅིག་བུད་མེད་ནང་ལོགས་ནས་ད་ད་ལྟ་བར་དུ་ཐོབ་མཁན་ཐེངས་པ་དང་པོ་དེ་ཆགས་བསྡད་དུས་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ང་ཚོ་ཁ་ས་ཚོགས་འདུ་གསུམ་པའི་སྐབས་ལ་ཡང་ད་དེ་ཅིག་གཟིགས་དུས་ཙམ་ལ་བུད་མེད་ཀྱི་མཉམ་ཞུགས་དེ་དཔེ་ཉུང་ཉུང་འདུག་བ། ཨ་ནི་ལྷག་པར་དུ་སྐབས་དེ་དུས་དབུ་འབྱེད་ཀྱི་གསུང་བཤད་སྐབས་ལ་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་མ་འོངས་པ་ལ་ད་ཅིག་སྒྲིག་འཛུགས་ཀྱི་ལས་དོན་དེ་ཚོའི་ནང་ལོགས་ལ་ཡང་བུད་མེད་ཀྱི་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ལམ་སྟོན་ཅིག་ཕེབས་ཡོད་རེད། ཅིག་བུད་མེད་ཀྱི་ད་ད་ལྟའི་ང་ཚོའི་ཡར་ཐོན་ཚོང་ལས་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་ཡ་དེ་གནད་འགག་ག་རེ་བྱས་ནས་ཆགས་ཀྱི་འདུག་གལ་ཆེན་པོ་ག་འདྲ་རུ་ཆགས་བསྡད་ཀྱི་འདུག་ད་གཙོ་བོ་དེ་ད་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་ཞུས་ན། སྤྱིར་བཏང་ང་ཚོ་གི་ད་ལྟ་ཚོང་རྒྱག་ཡ་མང་ཆེ་ནང་ལོགས་ལ་ད་ང་ཚོ་ད་ཁ་སང་ཞུ་དགོས་རེད། ཚོང་པ་ད་ལྟ་སུ་ཝེ་ཊར་བཙོང་ཡས་དང་དེ་ཚོ་ནང་ལོགས་ཡིན་ན་གི་བྱེད་མཁན་མང་ཆེ་སྐྱེ་དམན་རེད་ལབ་དགོས་རེད། ཨ་ནི་སྐྱེ་དམན་གྱི་ཨ་ནི་དམིགས་བསལ་གྱི་ཕ་ནས་ཕར་ང་ཚོ་གི་སུ་ཝེ་ཊར་ཉོ་ག་འགྲོ་དུས་ལ་སྐྱེ་དམན་གྱི་ཌི་སི་ཤན་ལེན་ནི་ག་རེ་ཡིན་ནའི་འདི་གདམ་དགོས་འདུག་འདི་ཡག་ག་འདུག་ལབ་ནི་སྐྱེ་དམན་གྱིས་ལེན་གྱི་ཡོད་རེད། ཡིན་ནའི་གི་ཡ་རྒྱང་ལ་ཡ་སླེབས་ཡ་ཅིག་ཡིན་དུས་ལ་ག་དུས་ནས་ད་སྐྱེ་དམན་མཐོང་ཡ་མེད་རྒྱུ་འདྲ་བོ་བྱས་ཨེ་འདྲ་འདྲ་བོ་ཡིན་དུས་ལ། ད་ངའི་བསམ་པ་ལ། སྐྱེ་དམན་ཡར་ཐོན། གལ་སྲིད་ཨེ་འདྲ་སྡིངས་ཆའི་སྒང་ལ་སླེབས་ཐུབ་ན་ཨ་ནི་བསམ་བློ་གསར་པ་ཞིག་སླེབས་ཐུབ་ཀྱི་རེད་བསམ་གི། གང་ལབ་ན་ང་ཚོ་ཚོགས་འདུ་རུ་ཅིག་ཚོགས་ད་ཅིག་ཡར་འཛོམས་ནས་ཡར་ལངས་ནས་ད་ཅིག་བཤད་སྐབས་དུས་ལ་ནི་མང་ཆེ་ནང་གི་པ་ཕ་དང་ད་ནང་གི་བུ་དེ་ཚོ་ཡར་སླེབས་དུས་ལ་ནི་ང་ཚོ་བུ་མོ་མཐོང་ཡ་མེད་རྒྱུ་འདྲ་བོ་ཞིག་དང་། ཡིན་ནའི་བུ་མོ་དེ་ཡར་མཉམ་པོ་སླེབས་འདྲ་འདྲ་སླེབས་ཐུབ་ན་ནི་བསམ་བློ་ག་རེ་ཡིན་ནའི་དེ་ཨེང་གལ་ལོགས་ཀ་ནས་ཁྲིད་ཐུབ་ཀྱི་རེད་བསམ་གི་འདུག་ར། གཅིག་འོ་འདི་བསམ་གི་འདུག་ཨ་ནི་གཉིས་པ་དེ་ད་སྤྱིར་བཏང་ད་ནང་ལ་བུ་མོ་ཡོད་ནའི་རེད། སྐྱེ་དམན་ཡོད་ནའི་རེད། ཚང་མ་ལ་བསམ་བློ་བཏང་ཡ་ལ་དུས་ཚོད་དེ་ཉུང་དྲགས་ཀྱི་རེད་བསམ་གི་འདུག་ར། ག་ལབ་ན་སྤྱིར་བཏང་དང་ཤོས་ད་ཚོང་འགོ་མ་བཙུགས་སྔོན་ནས་ང་ཚོ་ལ་ཨའི་ཌི་ཡ་དེ་གལ་ཆེན་པོ་དཔེ་རེད་ལབ་དགོས་རེད། ད་ཨའི་ཌི་ཡ་དེ་ག་འདྲ་སླེབས་རེད། སོ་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 དུས་ཚོད་བཏང་ནས་སོ་སོ་གི་ད་གཡས་གཡོན་ལ་དཀའ་ངལ་ལབ་དགོས་རེད། ད་ག་རེ་ཡིན་ནའི་གི་ད་དེ་ཚོ་ལ་བསམ་བློ་བཏང་ནས་ཨ་ནི་ཨའི་ཌི་ཡ་དེ་སླེབས་ཀྱི་རེད། ཨའི་ཌི་ཡ་དེ་སླེབས་ནས་ཡང་ལག་ལེན་བསྟར་ཡ་ལ་ཚོང་རྒྱག་ཡ་ལ། ཚོང་འགོ་བཙུགས་པ་དང་ལམ་སང་ཁོ་རང་པེ་ཤག་མང་པོ་ར་ཉར་མཁན་ཆགས་ཀྱི་ནི་མ་རེད་ར། ཡིན་ནའི་ད་དེ་ལ་དཀའ་ལས་རྒྱག་དགོས་རེད། དུས་ཚོད་བཏང་དགོས་རེད། ཨ་ནི་འོ་འདི་བཏང་ཡ་ལ་ཨ་ནི་བུ་མོ་ལ་ད་དུས་ཚོད་རག་གི་རེད་རག་གི་མ་རེད་ལབ་ཡ་ཅིག་ཡོད་ར། ཨ་ནི་འོ་འདི་རག་ཡ་ལ་ངས་ལྟ་ན་ཨ་ནི་སོ་སོ་གི་ནང་མི་ཡིན་ནའི་རེད། ཨ་ནི་དགའ་བོ་ཉེ་བོ་ཡིན་ནའི་རེད། གྲོགས་པོ་གྲོགས་མོ་གལ་སྲིད་དེ་ལ་སོ་སོ་ལ་རྒྱབ་སྐྱོར་ཡག་པོ་བྱེད་ཐུབ་ན་བུ་མོ་གཅིག་ལ་ཨ་ནི་འདི་དུས་ཚོད་འདི་ཏག་ཏག་ད་ག་ལེར་དུས་ཚོད་བཏང་ཡ་དང་བསམ་བློ་བཏང་ཡ་དང་ད་འདི་ཚང་མ་ཡོང་གི་རེད་བསམ་གི་འདུག་ཨ་ནི་གཉིས་དེ་དེ་ལ་ནི་སོ་སོ་ནང་ལ་ཁྱོ་ག་དེ་ལས་ཀ་བྱེད་ནི་སྐྱེ་དམན་ཚོང་རྒྱག་གི་ཡོད་ནའི་རེད། དེ་འདྲ་བྱེད་སོང་ན་ནང་ལ་ཡོང་ཁུངས་ཡག་པོ་ཆགས་ཀྱི་ར། ཡོང་ཁུངས་ཡག་པོ་ཆགས་ན་ཚང་མ་སྐྱིད་པོ་ཡོད་ར། སོ་སོ་གི་ཕྲུ་གུ་ཡིན་ནའི་རེད་ཚང་མ་ལ། ལགས་སོ། ཨ་ནི་ངས་ད་ལྟ་འགྱུར་མེད་ལགས་ལ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་འགྱུར་མེད་ལགས་ཀྱིས་ད་ལྟ་ཚོང་བྱེད་ཡོད་རེད་བ། ད་ལྟ་ཚོང་ལས་འཆར་གཞི་འདི་ཡིན་པ་ཡིན་ན། ཤེས་ཡོན་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ད་ཤེས་ཡོན་སློབ་གསོ་འདི་ཡིན་པ་ཡིན་ན་ཅིག་ང་རང་ཚོའི་རྒྱ་ཆེ་ས་ནས་འདུག་ལྟ་དུས་ཙམ་པ་ལ་ཡ་ད་ཅིག་སྤྱི་ཚོགས་ཞབས་ཞུ་གི་ཕྱག་ལས་འདྲ་བོ་ཆགས་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཅིག་ཁྱེད་རང་གིས་ད་ལྟ་སྤྱི་ཚོགས་ཞབས་ཞུའི་ཚོང་ལས་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་འདི་ཚོང་གི་ཐོག་ལ་ཡ་ཁ་ཕྱོགས་འདི་ག་འདྲས་བསྒྱུར་གྱི་ཟེར་དགོས་རེད། འདུག་སེ་ལྟ་ན་སྤྱིར་བཏང་གི་ང་རང་ད་ལྟ་ཚོང་ད་དེ་ཀོ་ཆིང་སེན་ཊར་འགོ་བཙུགས་ཡ་ཞིག་དང་རྒྱུ་མཚན་མང་པོ་ཞིག་ཡོད་ར། རྒྱུ་མཚན་གཅིག་དེ་སྤྱིར་བཏང་གི་ང་རང་ལས་ཀ་བྱས་ནས་དབྱིན་ཇི་སློབ་གྲྭ་ཅིག་ལས་ཀ་བྱས་ནས་ལོ་གཉིས་དང་ཚར་འགྲོ་སོང་ར། སྤྱིར་བཏང་གི་ཕྲུ་གུ་གི་གནས་སྟངས་བྱོས་ར། ཨོ་ཁེ་ཕྲུ་གུ་གི་སྦྱང་འདོད་ལབ་ཡ་དང་ཚོ་ཡོད་ར། ད་འཛིན་གྲྭ་ནང་ལ་ཕྲུ་གུ་གི་བསམ་བློ་འཁྱེར་སོ་ཚོ་ག་འདྲས་རོ་ཞིག་རེད་ལབ་ན། ཨོ་ཁེ་ང་སློབ་སྦྱོང་འདི་བྱེད། ང་འདི་ཨང་ཀི་འདི་ག་ཞིག་ཡག་པོ་རག་ཐུབ་ན་ཨ་ནི་ང་ལས་ཀ་ཡག་པོ་རག་ཡ་རེད་བསམ་བཞག་ཡ་བྱོས། འོ་འདི་ད་ངེད་ཀྱི་འགྱུར་བ་བཏང་ཡ་གི་བསམ་བློ་བྱས། ང་རང་ཀོ་ཆིང་སེན་ཊར་ནང་གལ་སྲིད་ཕྲུ་གུ་འདི་སླེབས་ཡོང་ན་ཕྲུ་གུ་འདི་བསམ་བློ་ནང་ཨོ་ཁེ་ལ་ས་ངས་གཉེར་ལ་རང་ད་ལ་ཚ་ཡིན། ཨོ་ཁེ་ང་འདི་ཡི་གེ་འདི་སྦྱངས་ནས་ངེད་ཀྱི་སྤྱི་ཚོགས་ནང་ལ་ཕར་སྤྱི་ཚོགས་ནང་ལ་ང་རང་འགྲོ་དུས་ཨོ་ཁེ་འདི་སློབ་སྦྱོང་བྱེད་རྒྱུ་དེ་དེ་འདྲའི་བྱས་ནས་བེད་སྤྱོད་བྱས་འདུག་ལབ་ནས་བསམ་བློ་འགྱུར་བ་འགྲོ་ཡ་ཞིག་ར། འགྱུར་བ་སླེབས་ཡ་ཞིག་ར། འོ་འདི་ལ་ངེད་ཀྱི་དཔེ་ག་ལ་བ་རེད་ཤུགས་ཆེན་པོ་ཨ་ནི་བསམ་བློ་འཁྱེར་གྱི་ཡོད། ད་རྡོག་རྡོག་འོ་འདི་རེད། ཨ་ནི་འོ་འདི་དཔེ་བཞག་ན་སློབ་སྦྱོང་འདི་སྦྱངས་ནས་དཔེ་བཞག་ན་ང་ཚོ་མང་ཆེ་ག་འདྲ་རེད། འཛིན་གྲྭ་ནང་གཅིག་སྦྱངས་ཡིག་ཚད་བཏང་རྫོགས་ར། ད་ངའི་བསམ་བློ་དེ་ཨོ་ཁེ་སློབ་སྦྱོང་འདི་སྦྱངས་ནས་འདི་སློབ་སྦྱོང་འདི་སྦྱངས་ནས་སོ་སོ་བསམ་བློ་ཡར་རྒྱས་འགྲོ་ནས་བསམ་བློ་ལ་ཁྱད་པར་འགྲོ་ནས་ཨོ་ཁེ་སྤྱི་ཚོགས་ནང་དེ་འདྲའི་བྱས་ནས་ལས་ཀ་བྱས་འདུག་དེ་འདྲའི་བྱས་ནས་ཕན་ཐོགས་བྱས་འདུག་ལབ་ཀྱི་ར། བསམ་བློ་ཡ་འགྱུར་བ་འགྲོ་ཡ་ཀྱི་ར། འོ་འདི་སྐོར་ལ་ང་དཔེ་ཤུགས་ཆེན་པོ་འདི་བྱེད། ད་ལྟ་ཁྱེད་རང་གི་གསུང་ཡས་འདི་ད་ཤུགས་ཆེ་སྤྱི་ཚོགས་དང་འབྲེལ་བ་ཆགས་བསྡད་ཀྱི་འདུག་འདི་ཚོང་ནང་ལོགས་ལ་ག་འདྲས་སླེབས་ཐུབ་ཀྱི་རེད། ཚོང་ད་ར་ག་ཅི་ལབ་ན་སྤྱི་ཚོགས་ནང་དེང་སང་སྤྱི་བཏང་བོད་པ་སྤྱི་ཚོགས་ནང་ལ་ཁོ་རང་ད་ལྟ་འདི་ལ་འདི་སྒང་ལ་ཚོང་ཅིག་རྒྱག་མཁན་ཡོད་མ་རེད། གཅིག་ནི་ར། གཉིས་ནི་Maths Science ད་དགོས་ཡོད་པ་རེད། ད་བོད་པ་སྤྱི་ཚོགས་ནང་དེང་སང་ཚོང་ཤུགས་ཆེ་ཤོས་ལབ་ན་འགྲིག་ས་རེད། ག་ཅི་ལབ་ན་Maths Science དགེ་རྒན་དཔེ་དཀོན་པོ་ར། གཅིག་ནི་འོ་འདི་གི་དཔེ་བཞག་ན་ཁོང་ཚོས་གིས་གསུངས་སོང་། ཁྱོད་རང་ཚོང་འདི་ཡག་པོ་འདུག་ག་ཅི་ལབ་ན་competitors ལས་ར་ཨིན་ཇི་ཐོག་ནས་ན་བཅད་མི་འདུག་གསུངས་སོང་ར། འོ་འདི་གི་ཚོང་དཔེ་འདུག་སྤྱི་ཚོགས་ཞབས་ཕྱི་དཔེ་མཉམ་དུ་མཉམ་དུ་རེད། ལགས། ཨ་ནི་ད་ད་ལྟའི་གི་འགྲན་བསྡུར་འདི་ནང་ལོགས་ལ་ད་ཁྱེད་རང་རྒྱལ་ཁ་ཐོབ་ཡོད་མ་རེད། ད་སྤྱིར་བཏང་ཁྱེད་རང་དགེ་རྒན་གནང་ཡ་ལ་དཔེ་མི་སྲིད་ཀྱི་འདི་སེམས་ཤུགས་དང་ཅིག་དོ་དབྱིངས་ཡོད་རྒྱུ་ཅིག་རེད་དོ། ཨ་ནི་ད་མ་འོངས་པ་ལ་ཁྱེད་རང་གི་ད་ལྟའི་འཆར་གཞི་འདི་མུ་མཐུད་ནས་ལག་བསྟར་གནང་ཡ་གི་གནང་རྩིས་ཡོད། ད་ད་ལྟ་གནང་རྩིས་རོ་ཅིག་ད་ཡོད་ར། སྤྱིར་བཏང་འཆར་གཞི་ད་དེ་འདྲས་ཅིག་སྤྱིར་བཏང་ང་ཚོ་གི་ད་ང་རང་གི་བསམ་ཚུལ་རོ་ལ་བསམ་བློ་ག་འདྲས་ཅིག་ལབ་ན་སྤྱིར་བཏང་གི་ང་གཞིས་ཆགས་ཀོ་ལི་གྷལ་རེད། ཀོ་ལི་གྷལ་གཞིས་ཆགས་དེ་དཔེ་དེ་ཡིན་ད། ཉམ་ཆུང་ཞིག་རེད་ལ་ང་རང་ག་འདྲ་ལབ་ད་གཞིས་ཆགས་དཔེ་ཉམ་ཆུང་བྱས་ཕ་མ་ཚོ་དཔེ་ཉམ་ཆུང་ཡོད་རེད་བ། པེ་ཤ་ཤུགས་ཆེན་པོ་དེ་ཡོད་མཁན་དེ་མ་རེད། དཔེ་བཞག་ན་ང་རང་ཕ་མ་དཔེ་བཞག་ན་སྤུ་གུ་བདུན་ཡོད་རེད། སྤུ་གུ་ཚང་མ་སློབ་སྦྱོང་བྱེད་མཁན་རེད་མང་ཆེ། ད་ང་རང་ལས་ཀ་བྱེད་ཡང་སྒོ་ནས་སློབ་སྦྱོང་བྱེད་ཡ་རེད་བསམ་བློ་ཡོད་རེད། ད་དུས་ཚོད་འདི་འདྲ་ལྟ་དུས་གཅིག་གི་ཐོག་ནས་བལྟས་ན་ཨོ་ཁེ་ང་རང་སེམས་ཤུགས་དང་འདི་འདྲ་དཔེ་མང་པོ་ཡོད་རེད། འདི་ག་ལ་ང་རང་བསམ་བློ་ག་རེ་ལབ་ན་བོད་པ་སྤྱི་ཚོགས་ནང་དེང་སང་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་འདུག་འོ་འདི་གི་བསམ་བློ་གཅིག་གཏོང་ན་དཔེ་ཡག་པོ་མཐོང་གི་ཡོད། ཨོ་ཁེ་ད་རྒྱབ་སྐྱོར་བྱེད་ཀྱི་རེད་ག་ཡོད་མ་རེད། སྤྱིར་བཏང་གི་ང་རང་ཨིན་སི་པི་རེ་ཤན་ཆེ་ཤོས་འགྲོ་དེ་སི་ཊིབ་ཇོབ་སི་ཡིན། ཁོ་གི་དེབ་མང་པོ་དཔེ་ཀློག་ཚར་ཡིན། ཁོ་གི་ང་སེམས་ཤུགས་ཡོད་པར། ང་མར་རིལ་ན་ཡང་གང་མི་འདུག་མགོ་ནས་ལངས་ཡོད་རེད་ལབ་ཀྱི་རེད། ཨ་ནི་དཔེ་བཞག་ན་ད་ལྟ་ཁོ་རང་དེབ་འབྲི་མཁན་ཇེ་ཀེ་རོ་ལིང་སི་ལབ་ཀྱི་རེད། ཁོ་མོ་ཐེངས་མ་12་མར་རིལ་ཡང་ཐེངས་མ་13་ཡར་ལངས། ཨ་ནི་ཧེ་རི་པོ་ཊར་ལབ་དེབ་དེ་དཔེ་སྐད་གྲགས་ཆེན་པོ་ཆགས་དང་། འོན་ཀྱང་ད་བརྙན་འཕྲིན་དེབ་ཀློག་ཀློག་ཀློག་ཕྱིར་རོ། ཨ་ནི་བསམ་བློ་ནང་ལ་ཨོ་ཁེ་གང་ཡང་མ་རེད། གཅིག་རིལ་གཉིས་རིལ་གསུམ་རིལ་རེད། ཡིན་ནའི་མགོ་ནས་ཡང་བཞི་པ་ལ་ཡར་སླེབས་སོང་ལབ། འོན་ཏེ་བསམ་བློ་ནང་འཁྱེར་ཡོད། ད་ང་ད་ལྟ་འདི་དང་པོ་རིལ་ས་དེ་རིང་མི་ཚེ་ནང་ཐེངས་མ་དང་པོ་ཏིག་ཤུགས་ཆེན་པོ་བྱས་རིལ་ས་ར། ང་རིལ་དགའ་བོ་བྱུང་། ཨོ་ཁེ་ད་ང་ཕར་འགྲོ་ན་ང་འདི་སྐོར་ད་འདོད་ཀྱི་བསམ་བློ་ག་འདྲས་འཁྱེར་འདུག་ཨོ་ཁེ་འདི་ག་ལ་འཆར་གཞི་ཡག་ག་འདྲས་བཏིང་ཡོད། ཨེ་འདྲས་རང་བསམ་བློ་གིན་ད་ང་ད་འདོད་རི་སར་ཆི་ལས་རང་ང་ཚོ་ཡིན་ན་ད་འདོད་ཀྱི་འདི་ག་སློབ་སྦྱོང་མང་པོ་ཞིག་ད་འདོད་བསམ་བློ་ཡག་པོ་ཞིག་གིན་ནེག་སི་ཡར་ལས་འདུག་པ་ཡོད། འདི་ག་ལ་ང་རང་ཁ་ལ་བར་ད་ང་རང་གི་འདི་སྐོར་རང་ག་ལ་འཆར་གཞི་གཏིང་ཟབ་པོ་ཞིག་བསམ་བློ་གིན་ཅི་མ་ནེག་སི་ཡར་ལས་འདོད་པ་ཡོད། ང་ལས་ཀ་རང་བྱས་ཡིན། འདི་རང་བྱས་ཡིན། ཁ་ཅིག་ལ་ཊི་ཆིང་འདི་ང་རང་གི་དབྱིངས་རང་ཡིན། ཅིག་ང་རང་དཔེ་བཞག་ན་ང་རང་དབྱིན་ཇི་སློབ་གྲྭ་ལས་ཀ་བྱེད་ལས་ཀ་དེ་མར་བཞག་རེད། རྒྱུ་མཚན་འདི་པེ་ཤ་ཉུང་དྲགས་དེ་དེ་ནས་ཁ་མ་རེད། པེ་ཤ་ད་ཁོང་ཚོ་གི་ཨོ་སི་ཡག་པོ་སྤྲད་ཡོད་རེད། ཅི་ད་ང་རང་དབྱིངས་འདི་སློབ་སྦྱོང་ཨོ་ཁེ་བསླབ་སྟངས་བྱེད་རོགས། སའེན་སི་ག་འདྲས་བསླབ་དགོས་རེད། ང་སྤྱིར་བཏང་གི་དེང་དུས་ཀྱི་བསླབ་སྟངས་བྱེད་རོགས། འོན་ཏེ་སྐོར་ལ་དཔེ་ཤུགས་ཆེན་པོ་འདི་བྱེད་ཀྱི་ཡོད། ཡིན་ནའི་དུས་དེ་ད་སློབ་གྲྭ་འདི་དང་བསམ་བློ་དང་ང་རང་གི་བསླབ་སྟངས་བསམ་བློ་ཏག་ཏག་རོ། དེ་མིན་ནི་ང་རང་ལས་ཀ་དེ་གཡུག་ཡིན། ཁ་ཅིག་ལ་ང་རང་བསམ་བློ་དཔེ་རྒྱ་ཆེན་པོ་འཁྱེར་གྱི་ཡོད་ར། ཤེས་ཡོན་ལབ་དེ་ཨ་ནི་the way ཁ་ལོ་ད་སོ་སོ་སློབ་སྦྱོང་སྤྲད་སྟངས་ཅིག་ཡོད་ར། སྤུ་གུ་གི་དབྱིངས་ཞུགས་སྟངས་ཅིག་ཡོད་ར། སློབ་སྦྱོང་འདི་ཨོ་ཁེ་རྒན་ལགས་ཀྱིས་འདི་འདྲའི་སློབ་སྦྱོང་སྤྲད་ན་ང་འདི་འདྲའི་དབྱིངས་ཞུགས་ཡོད་འདུག་དངོས་གནས་རེད་ཤག་ལབ་ཡོད་ར། འོ་འདི་བཟོས་ལ་ད་བསམ་བློ་འོད་རྒྱ་ཆེན་པོ་བཏང་གི་ཡོད། ད་ལྟ་འགྱུར་མེད་ལགས་ཀྱིས་ད་ལྟ་ལན་དང་འཕྲོས་བྱས་ནས་ངས་རྣམ་པ་གཉིས་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། སྤྱིར་བཏང་དེང་སང་འཛམ་བུ་གླིང་ནང་ལོགས་ལ་ད་ཚོང་དང་དེ་འདྲའི་གཉེར་མཁན་ཚོང་རེད། ད་ལས་དོན་ཆེན་པོ་གནང་མཁན་དེ་ཚོ་ཡིན་ན་གཅིག་སོ་སོའི་མི་ཚེ་ནང་ལོགས་ལ་ཡ་མིག་དཔེ་ལྟ་ས་འདྲ་བོ་ཅིག་ཡོད་ར། ཁོ་རང་ཡིན་ན་ད་ལྟ་སི་ཊིབ་ཇོབ་ཡིན་གསུངས་སོང་། ཚེ་བརྟན་ལགས་ཡིན་ན་གཅིག་ལྟ་ས་འདྲ་བོ་ཅིག་སུ་ལ་འཛིན་གྱི་ཡོད་ན། ང་ཡིན་ན་རེད། ང་ལ་ད་ལྟ་མེཊ་ལབ་ནས་ཡོད་རེད། ཝར་ཌི་པི་རེ་སི། ད་སྤྱིར་བཏང་ང་རང་གི་དྲ་རྒྱ་བཟོ་ཡས་ཚང་མ་ཝར་ཌི་པི་རེ་སི་སྒང་ལ་བརྒྱུད་ནས་བཟོ་གི་ར། ད་འོ་འདི་གི་གཙོ་བོ་འགོ་བཙུགས་མཁན་ཅིག་ཡོད་རེད། མེཊ་ལབ་ནས། འོ་འདི་ཡིན། དགྲ་འདུལ་ལགས། ད་ང་ཁྱེད་ཚོ་ཞུ་དུས་ཁ་ཤས་ཟེར་བས་ན། ང་སྤྱིར་བཏང་ནས་ད་ལྟ་མི་ཚེ་ནང་ད་ལྟ་བར་དེབ་གཅིག་རང་གཅིག་མ་ཞིག་ཀློག་མ་མྱོང་། དེ་དེབ་ཆེ་དེ་Wizard of Oz ལབ་དེབ་ཆེ་ཅིག་ཡོད་རེད། འཛིན་གྲྭ་ལྔ་པ་དྲུག་པ་དུ་གཏོར་གི་གཏོར་གི་ཀློག་བྱུང་། ད་འདི་མ་ཞིག་ཀློག་མ་མྱོང་། ང་དེབ་ཆེ་ཀློག་སྟངས་ག་ལ་དེ་ཅིག་མི་ཁ་ཤས་དེབ་ཆེ་ཀློག་མཁས་པོ་འདུག་ཀློག་མཁས་པོ་ཡིན་ལབ་ཡིན། ད་གང་ལྟར་ཀློག་བསྡད་ཐུབ་མཁན་འདུག་ང་དེབ་ཆེ་ཀློག་བསྡད་ཐུབ་མཁན་མེད། ཡིན་ནའི་ང་ཅིག་ལྟད་མོ་འདྲ་བོ་ད་དེ་འདྲ་མང་པོ་ལྟ་ཡོད། ད་ལྟད་མོ་དེ་འདྲ་ལྟ་དུས་ང་ལ་ད་ཅིག་མིག་དཔེ་ལྟ་ས་མི་མང་པོ་ཡོད། ད་དཔེ་བཞག་པ་ཡིན་ན་ཁོས་ཞུས་པ་ལྟར་རེད། སི་ཊིབ་ཇོབ། ཁོ་ཡི་མི་ལ་སྐད་ཆ་བཤད་སྟངས། འབྲེལ་བ་བྱེད་སྟངས། ཁོ་ཡི་ཚོང་ག་ཅིག་ཕྱི་ད་འཛམ་གླིང་ནང་ལ་ཚོང་ག་འདྲས་འགྲོ་འདི་གང་ཚ་ཁོའི་ལྟ་སྟངས་དཔེ་ཡག་པོ་རེད། འདི་ཁོ་ལ་བྱས། འདི་ག་ལ་ཁོ་ཡི་ཅིག་ག་རེ་བྱེད་ལབ་ན་ཅིག་གཅིག་གསུངས་ཅིག་སོ་སོའི་སྔོན་ལ་སུ་ཡིས་བྱས་ནས་ག་ཡོད་མ་རེད། སོ་སོ་ཡིས་འདི་བྱེད་ཐུབ་ན་འདི་ཡག་པོ་ཞིག་བྱས། ཨ་ནི་སོ་སོ་ཞིག་འདི་ཡག་ག་ཆགས་འགྲོ་གི་རེད་ལབ་ཡ་ཅིག་ཡོད་ར། དཔེ་བཞག་ན་ཨའི་ཕོན་ཐེངས་མ་དང་པོ་བཏོན་དུས་སི་ཀོ་རོ་ལིང་ལབ་དེ་ཚོ་སྔོན་མ་ཇ་པན་ལ་ཡོད་ར། ཡིན་ནའི་ཨའི་ཕོན་གྱི་འདི་ཡག་ཤོས་བཏོན་ར། དེ་བཞིན་ད་ཁོ་ཆར་ཡང་ཅིག་གཞན་པ་ཞིག་ལྟ་བ་ཡིན་ན་དཔེ་བཞག་ན་ད་ལྟ་འདི་དོ་དུ་བའི་ལ་མི་ཅིག་ཡོད་རེད། སའི་གན་ཡལ་ཆིན་ལབ་ནས། ཡང་ཁོ་རང་བི་ལི་ནེར་ཅིག་རེད། ད་ལྟ་ཁོ་རང་གི་ཅིག་སུག་ཌོཊ་ཀོམ་ལབ་ནས་ཁོ་གི་ཅིག་ཨོན་ལའིན་རི་ཊེ་ལར་ཤོབ་ཅིག་ཡོད། དེ་ ཕར་ཨེ་མ་ཛོན་གྱིས་ཉོས་ཚར། ཁོ་ཡིན་པ་ཡིན་ན་ཡང་ཅིག་ཊར་ཀིཤ་མི་རེད། འཇར་མན་ལ་སེ་ཊལ་ཆགས་རྒྱུ་རེད། ཨ་ནི་ཚོང་དུ་བའི་ལ་རྒྱག་དགོས་རེད། ད་ཅིག་ས་ཆ་གང་ཚ་ཅིག་ཁོས་དེ་ཡིན་སོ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 ་ས་ཆ་མིན་ནས་སོ་སོ་མི་གཞན་པ་ས་ཆ་ལ་སོ་སོས་བྱེད་ཐུབ་ཀྱི་རེད་ལབ་ཡ་ཅིག་ར། དེ་ཡི་ཡང་ཅིག་སོ་སོ་ང་རང་ཚོ་ལ་ཅིག་སེམས་ཁ་ར་སོ་སོ་སེམས་ཤུགས་སླེབས་རུ་ཅིག་ཆགས་རུ། ག་ཅི་ཟེར་ན་ང་ཚོ་བརྟེན་ས་དེ་བོད་རང་རེད། ཡིན་ནའི་ང་ཚོ་ད་ལྟ་རྒྱ་གར་ལ་བསྡད་ཡོད་དུས་ང་ཚོས་ཡང་ཅིག་བྱེད་ཐོབ་ཐང་འགྲོ་བྱེད་ཐུབ་ཡིན་ན། ད་དེ་ཚོ་ང་ལ་དེ་འདྲའི་ཆུང་ས་ཆུང་ས་ལྟ་ས་མང་པོ་ཡོད། ཡག་པོ་འདུག་དེ་ཚོ། ལགས་སོ། ནི་ངས་རྟ་མགྲིན་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི། ད་ད་ལྟའི་ཁ་སང་ཉེ་ཆར་ད་ལྟ་དེ་གི་དུས་ད་ལྟ་འགྲན་བསྡུར་འདི་ནང་ལོགས་ལ་ཡང་རྟ་མགྲིན་ལགས་ལ་ཡིན་པ་ཡིན་ན་ད་འབུམ་བཞི་དང་སྟོང་ཕྲག་30་བྱ་དགའ་ཐོབ་ཡོད་རེད་བ། བྱ་དགའ་ཐོབ་རྒྱུ་དེ་ད་ཁྱེད་རང་གི་འཆར་གཞི་དང་པོ་འདྲ་བོ་ཅིག་ག་རེ་ཡིན་པས། ད་དེ་ནས་ཕར། ད་ང་འབུམ་བཞི་དང་སྟོང་ཕྲག་30་དེ་ད་བོད་ལྗོངས་དཔལ་འབྱོར་ལས་ཁུངས་ཀྱི་ད་ཊེཌ་གི་ལས་གཞི་འོག་ལ་རག་པ་དེ་བཀའ་དྲིན་ཆེན་པོ་ཡིན། དེ་རྗེས་ཁོས་ཞུས་པ་ལྟར་རེད། གལ་སྲིད་ང་ཚོ་ལ་རག་མེད་པ་ཡིན་ནའི་བློ་ཕམ་དགོས་ཡ་ད་དེ་འདྲའི་གནས་ཚུལ་ཅི་ཡང་མི་འདུག་ཅིག་སོ་སོ་དེ་ལ་ནོར་འཁྲུལ་ཤོར་ཡོད་ཀྱི་རེད། དེ་ཕྱིན་ད་རག་མེད་ཀྱི་རེད། གལ་སྲིད་མ་རག་པ་ཡིན་ན་ད་ནང་བཞིན་དེ་ལ་ཡར་རྒྱས་བཏང་ཡ་ད་དེ་ང་རང་ཚོ་ལས་འགན་རེད། ད་འདི་ལ་གཞི་ནས་ད་ལབ་ར་ཨིན་ཇིའི་ཐོག་ནས་ཞུ་བ་ཡིན་ན་entrepreneurship གི་མའིན་ཌི་དེ་ལབ་ར། དེ་མའིན་ཌི་སེཊ་དེ། ཨ་ནི་ད་ད་ལྟ་འབུམ་བཞི་དང་སྟོང་ཕྲག་30་རག་རྒྱུ་དེ་ལ་ང་ཚོ་འཆར་གཞི་དང་ཤོས་དེ་ད་སྤྱིར་བཏང་ང་ཚོ་སྔོན་ནས་ཕར་ཕ་གི་ལ་འགྲེམས་སྟོན་བྱེད་དུས་ང་ཚོས་ཕར་ཞུས་པ་ལྟར་རི་སར་ཆི་ཡོད་ར། ད་ཅིག་ཉམས་ཞིབ་བྱས་ཏེ་དེ་ལ་འབུམ་གཉིས་ཅིག་ཁོ་ཚོས་ལབ་སོང་། ད་ག་རང་ང་ཚོས་བྱས་ཡིན། ཁོ་ཚོས་ང་ཚོར་བཟོས་ལབ་དེ་དང་པོ་ཤོད་ད་ང་ཚོ་ཡག་པོ་མགོ་ཚོས་མ་སོང་། དེ་དུས་ང་རང་གི་ག་ལོར་ད་བསམ་གཞིག་ལ་ག་རེ་ལེན་བསྡད་ཡོད་ལབ་ན། Point of Sale System དེ་ཧར་ཌི་ཝེར་སོཕ་ཝེར་གཉིས་ཆ་མིན་པ་བྱས། སོཕ་ཝེར་གཅིག་པོ་གིས་བཟོ་ཡ་ཐབས་ཤེས་བྱས་ལ། གལ་སྲིད་ངའི་བསམ་གཞིག་དེ་འདྲའི་འདྲ་བོ་ཞིག་ང་ཚོས་ད་ག་རང་ལས་ཀ་བྱེད་ཐུབ་པ་ཡིན་པ་ཡིན་ན། ཕལ་ཆེར་ད་འཛམ་གླིང་སྤྱི་ཚོགས་འཛམ་གླིང་ཁོ་རང་ནང་ལ་ཐེངས་མ་དང་པོ་ཆགས་འགྲོ། དེ་ཡིན་ང་རང་ད་ཨིན་ཇི་ནང་མ་སོང་ནས་ཨེག་སའིཊ་མེན་ཊི་དེ་སླེབས་བསྡད་ཤག་ད་ཉིན་གཉིས་གསུམ་མཇུག་ལ་ད་ང་ཚོ་ལ་ད་དེ་ཡི་གེ་ནང་བྲིས་བྱས་བསྐུར་ཡིག་ཐོག་ལ་ད་ཅིག་ག་རེ་ག་རེ་བྱེད་དགོས་ཡོད་མེད་དེ། ཡིན་ནའི་ལས་སྐད་ཆ་དེ་བཞག་བྱས་ང་ཚོ་ཅིག་འཆར་གཞི་ཞོར་ར་ཅིག་ཧར་ཌི་ཝེར་དང་སོཕ་ཝེར་གཉིས་ཆ་མཉམ་དུ་ཁས་ལེན་དེ། དེ་ང་ཚོ་ཁས་ལེན་ཐག་ཆོད་ཡོད། ད་དེ་གང་ཡིན་ཟེར་ན་ད་ཅིག་ཟ་ཁང་ཡིན་ནའི་རེད། ཚོང་ཁང་ཡིན་ནའི་རེད། ཅིག་ཚོང་ཁང་ཆེ་ད་ཟ་ཁང་དེ་ཚོ་ཆེ་ད་ཅིག་མགྲོན་ཁང་དེ་ཚོ་ཡོད་ར། དེ་ཚོ་ལ་ཡིན་གཅིག་མིན་གཅིག་ད་དེ་ཧར་ཌི་ཝེར་དང་སོཕ་ཝེར་མཉམ་དུ་དགོས་རེད་ད། རྟ་མགྲིན་ལགས་ངས་དེ་སྐད་ཞུ། ད་ལྟ་ཁྱེད་ཚོས་ཀྱི་འཕྲུལ་ཆས་ཤིག་བཟོ་གི་འདུག་དེ་ད་ལྟ་ཟ་ཁང་དང་མགྲོན་ཁང་དེ་གའི་ལ་བེད་སྤྱོད་གཏང་གི་རེད་ཟེར་དུས་ཙམ་ལ་ཁོང་ཚོས་ཀྱི་ད་ལྟ་ཌེ་ཊ་ཐོ་གཞུང་ཉར་རེས་ཆགས་ཀྱི་ཡོད་རེད། ད་འདི་ཡི་ལས་ཀ་མང་པོ་ཞིག་རེད། ད་འདི་ལ་ངས་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན། Stock Management ཅིག་སོ་སོ་ཅ་ལག་དེ་ཚོ་ཅིག་རྩིས་ཁྲ་འདི་བྱས་བྱས། སོ་སོ་ཚོང་ག་ཅིག་ཌེ་ཊ་ད་business data ལབ་ར། ཚོང་ག་ཅིག་ད་ཅིག་ད་ལོ་ལོ་ག་རེ་ག་རེ་འགྲིམས་སོང་། ཉིན་རེ་ཉིན་རེ་ག་རེ་འགྲིམས་སོང་། ཆུ་ཚོད་ཆུ་ཚོད་ག་རེ་འགྲིམས་སོང་། ད་ཟ་ཁང་ལ་ཡིན་པ་ཡིན་ན་ཅོག་ཙེ་མང་པོ་ཡོད་ར། ཅོག་ཙེ་རེ་རེ་ལ་ག་རེ་འགྲིམས་སོང་། དེ་གང་ཚ་ལྟ་ཡ་ཡོད་རྒྱུ་བྱས། གལ་སྲིད་ད་དུང་གཅིག་ལ་ག་རེ་ལབ་ན་ང་ཚོ་དེ་ལ་mobile apps དང་ཚང་མ་མཉམ་དུ་བཟོ་དགོས་ར། mobile apps དང་ཚང་མ་མཉམ་དུ་བཟོ་དུས། དེང་ད་ལྟ་དུས་ཚོད་ལ་ག་རེ་ལབ་ན་ཅིག་ཟ་ཁང་ཞིག་འཇུ་ཡོད་ན་ང་ཟ་ཁང་འཇུ་མཁན་ཞིག་ཡིན་པ་ན་ང་ཚོ་སྤྱི་ཚོགས་ནང་ལ་ང་ཟ་ཁང་འཇུ་ས་དེ་ལ་ད་ག་རང་བསྡད་ཡོད་རེད། ད་གལ་སྲིད་ང་ཚོ་ག་ཅིག་ད་ལྟ་ཅིག་བཟོ་ཡ་དེ་འཆར་གཞི་དེ་མར་བཀྲམ་པ་ཡིན་པ་ཡིན་ན། ཁ་ཤས་རེ་ཟ་ཁང་བདག་པོ་དེ་ཁོ་རང་ཟ་ཁང་ལ་བསྡད་དགོས་ཡ་ཡོད་མ་རེད། ཕ་གི་ལ་ལས་ཀ་བྱེད་མཁན་ད་ཡོད་པ་ར། ལས་ཀ་བྱེད་མཁན་དེ་ཚོ་ལས་ཀ་བྱེད་བཅུག་ང་ཚོ་བཟོ་ཡ་དེ་ལས་སླ་པོ་བཟོ་གི་ར། ཨ་ནི་ཟ་ཁང་བདག་པོ་དེ་ཁོ་རང་phone apps ནང་ལ་ཌའུན་ལོཌ་བྱས། ཟ་ཁང་ལ་ག་རེ་ག་རེ་འགྲོ་འདུག་གལ་སྲིད་ཨིན་ཊར་ནེཊ་ཡོད་པ་ཡིན་ན་on the spot ད་ལྟ་ག་རེ་བྱས་བསྡད་ཤག་གང་ཚ་ལྟ་ཡ་ཡོད་རྒྱུ་བཟོ་ཡ་ཐབས་ཤེས་བྱེད། ལགས་སོ། ད་ལྟ་ངས་ཚེ་བརྟན་ལགས་ལ་དེ་ཅིག་བཀའ་འདྲི་ཞུ་གི་ཡིན། ཚེ་བརྟན་ལགས་ཡིན་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་དེ་བྱ་དགའ་འདི་གནང་བྱས་ཁྱེད་རང་གིས་ག་ལ་གང་འཚམ་ཞིག་གྲུབ་ཚར་རོ། ད་རིམ་པ་མཐའ་མ་དེ་བ་སླེབས་བསྡད་ཡོད་ས་རེད། ཕལ་ཆེར་འབུམ་གཅིག་ཙམ་ཅིག་ལྷག་བསྡད་ཡོད་ས་རེད། དེ་ཚོ་དམིགས་ཚད་དེ་གའི་སྒྲུབ་པའི་ལ་ཅིག་ཁྱེད་རང་ཉམས་མྱོང་དང་སྦྲགས་བྱས་ནས་ག་འདྲས་སྒྲུབ་ཡིན་པས་ཁྱེད་རང་གི་དམིགས་ཚད་དེ་གའི། གཙོ་བོ་དེ་ང་ལ་དཔལ་འབྱོར་ལས་ཁུངས་ཀྱི་TET ཐོག་ནས་ང་འབུམ་ལྔ་བྱ་དགའ་རག་རེད། ཨ་ནི་དེ་ནས་འབུམ་གཉིས་དེ་ང་ཚོ་གི་ཕ་གི་ལ་ཟུར་སྦྱོང་སྦྱང་ག་བཏང་གཏོང་ལ། ཨ་ནི་འོ་འདི་གི་རྗེས་ལ་ང་རང་ཚོ་ལ་འབུམ་གཉིས་གཉིས་གནང་རེད། ད་འདི་འབུམ་གཉིས་འདི་ད་ང་ཚོ་ཚོང་དང་རང་འབྲེལ་བ་ཡོད་རྒྱུ། ད་དཔེ་ཆ་བཞག་ན་ང་ཚོ་དྲ་རྒྱ་བཟོ་མཁན་ཡིན་དུས་ལ། ཨ་ནི་དྲ་རྒྱ་ད་བདུན་བརྒྱད་ཅིག་ང་ཚོ་ལ་བཟོ་ཡས་ཅིག་ཊར་གེཊ་དེ་སྤྲད་ཟེར་ར། ཨ་ནི་འདི་བཟོས་ཚར་ན་ཨ་ནི་ཁྱོད་རང་ཚོ་ལ་འབུམ་གཅིག་རག་གི་རེད། ཨ་ནི་འདི་ནང་བཞིན་ང་ཚོ་གི་བསམ་བློ་ནང་ལོགས་ལ་གཅིག་ག་འདི་ ཚོང་དེ་ག་འདྲས་ཆེ་རུ་བཏང་དགོས་རེད་བསམ་ལབ་ན། ད་ཨེབ། མོ་བཱའིལ་ཨེབ་ལབ་དགོས་ར། མོ་བཱའིལ་ཨེབ་དེ་ང་ཚོས་ཀྱི་ཚོང་ནང་ལོགས་ལ་སླེབས་ཐུབ་ན་བསམ། ག་ལབ་ན་ད་ལྟ་ང་ཚོས་ཀྱི་དྲ་རྒྱ་རང་བཟོས་བསྡད་ཡོད་རེད། ཨ་ནི་མོ་བཱའིལ་ཨེབ་དེ་བཟོ་ཡས་འགོ་བཙུགས་ཀྱི་ལབ་ནས་ང་ཚོས་ཀྱི་ཡར་ཞུས་དུས་ལ། ཨ་ནི་ཁོང་ཚོས་ཀྱི་མོ་བཱའིལ་ཨེབ་ཌེ་ཝེ་ལོ་པར་ཅིག་ཧ་ཡར་བྱས། ཨ་ནི་དེ་ལ་དངུལ་ཡང་50000། དེ་ནས་མོ་བཱའིལ་ཨེབ་སྒང་ལས་ཀ་བྱེད་འགོ་བཙུགས་ན་50000། ད་དེ་ནས་300,000་དེ་ཡང་300,000་དེ་ང་ཚོ་ད་ལྟ་ཨིན་ཝེསི་མེན་ཊི་ཨེ་ཝར་ཌི་ལབ་ནས་རག་དུས་ལ། ད་འདི་དེ་ཏིས་ང་ཚོས་ཀྱི་བསམ་བློ་འདི་སྤྱི་ཚོགས་ལ་ག་ལབ་དགོས་རེད། སར་བིས་ཞབས་ཕྱི་ཞུ་ཡས་ད་གཙོ་བོ་དེ་དང་ཤོས་ངེད་ཀྱི་བསམ་བློ་འདི་ཁོ་རང་ཨེ་འདྲ་བྱས་ནས་སླེབས་ཀྱི་ཡོད་རེད་བ། ཨ་ནི་ཡིན་ནའི་གི་ཨིན་ཝེསི་མེན་ཊི་ཨེ་ཝར་ཌི་ལ་ང་ཚོ་ལ་སོ་སོ་རང་གི་ཅ་ལག་ལབ་ན་ཡོད། ད་པྲོ་ཌག་བཏོན་ཡོད་ལབ་རེད་ར། ད་དང་ཤོས་ད་ང་རང་གི་ཏིས་ཅིག་སེམས་པ་ནང་ལ་ད་འདི་ག་འདྲས་བཟོ་དགོས་ན། ཁ་ན་ང་ད་ལྟ་ད་ཅ་ལག་འདྲ་བཙོང་ཡས་འདྲ་ད་བསམ་བློ་ཅིག་མེད། ཁོང་ཚོས་ལབ་ན་དྲ་རྒྱ་ཅིག་བཟོས། དྲ་རྒྱ་ནང་ལ་ཅ་ལག་བཙོང་ཡས་ཡོད་རྒྱུ་བཟོས་ཟེར་ར། ད་དེ་འདྲས་བྱས་ནས་ད་ལོ་གཅིག་2015་ལ་ད་2017་ལ་གཞི་ནས་ད་ང་ཚོ་གི་འདི་འགོ་བཙུགས། ག་ལ་འདི་བར་དུ་ལ་ང་ཚོ་གི་ད་བསམ་བློ་བཏང་བཏང་ད་ག་བྱེད་དགོས་རེད་མགོ་མ་ཚོས། ཨ་ནི་ད་དངུལ་འདི་ལེན་དགོས་ཡོད་ན་དངུལ་འདི་ད་བཞག་བཞག་དགོས་ཡོད་ན། ད་ཨེ་འདྲས་འདྲ་བསམ་བློ་མང་པོ་དཔེ་སླེབས་སོང་ར། ཐེངས་མ་མང་པོ། ཨ་ནི་སླེབས་ནས་ད་འདི་སྒང་ལ་འགྲོ་སོང་ཆེ་རུ་རེད་ཤག་བསམ་སོང་ར། 300,000་འདི་བྱས་འདི་སྒང་ལ་སོ་སོ་གི་ཚོང་ཅ་ལག་ཅིག་སྟོན་གྱི་སྟོན་ཡས་སྐད་ཆ་བཤད་དུས་ལ་འགྲོ་སོང་འདི་ལས་མང་ང་འགྲོ་གི་ར། ཨ་ནི་དང་པོ་ད་ཁོང་ཚོ་གི་མར་ཀེཊ་པི་ལེ་སི་ཅིག་བཟོས་ལར། ཨོན་ལའིན་ལ་ཅ་ལག་བཙོང་ས་ཡོད་རྒྱུ་ད་ཨེ་མ་ཛོན་འགྲོ་ར། ཡིན་ནའི་གི་བོད་པ་ནང་ལོགས་ལ་ཨེ་མ་ཛོན་ཡོད་ཧ་གོ་རེད། བེད་སྤྱོད་བཏང་མཁན་ག་ཚོད་རེད། ད་འདི་ནང་བཞིན་ང་ཚོས་གི་བཟོས་ནས་གི་སེམས་པ་ནང་ལོགས་ལ་ཞེ་པོ་ཡག་པོ་ཆགས་ཀྱི་རེད་ལབ་ནས་ང་སེམས་པ་ལ་གདེང་ཚོད་དེ་སླེབས་མ་སོང་། འདི་མཉམ་པོ་ཨ་ནི་ང་རང་གི་ལས་རོགས་རོགས་པ་འདི་བུ་མོ་འདི་ཌི་ཛའི་ནར་རེད། ཨ་ནི་མོ་རང་གིས་ཡང་ད་སློབ་སྦྱོང་བྱེད་རྒྱུ་དང་འདི་ཚོའི་ལག་ཤེས་ལ་དཔའ་བའི། ཨ་ནི་ང་ཚོ་གི་བོད་པ་གི་ད་བེཌ་ཤིཊ་རེད་ར། བེཌ་ཤིཊ་ཌི་ཛའིན་བྱས་ནས་ང་ཚོ་གི་ད་ད་ལྟ་ཉེ་ཆར་རང་ང་ཚོ་གི་དེ་མ་སྟོན་ཐུབ་རེད། ད་སྤྱིར་བཏང་ད་ང་ཚོ་གི་འདི་ཡག་པོ་མའིལ་སི་ཊོན་སྤྲད་དེ་ཡག་པོ་འདུག་བསམ་གི་འདུག་ང་ཚོ་གི་འགྲན་བསྡུར་སྐབས་དུ་ག་ལབ་ན་བསམ་བློ་ནམ་རྒྱུན་ནས་ང་ཚོ་གཅིག་བསམ་བློ་བཏང་བསྡད་ལས་ཡང་བསམ་བློ་ལོགས་ཀ་ཅིག་བཏང་ཡས་ཅིག་གོ་སྐབས་ཤིག་སྤྲད་ཀྱི་འདུག་ང་ཚོ་ལ། ལགས་སོ། ངས་འདི་དང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཡར་ཐོན་ཚོང་ལས་ཀྱི་འདུ་འཛོམས་གོ་སྒྲིག་ཞུ་ཡས་ཀྱི་དམིགས་ཡུལ་གཙོ་བོ་གཅིག་འདི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ལས་གནས་ཀྱི་གོ་སྐབས་བསྐྲུན་ཡས་དེ་རོ། ཁྱེད་རང་ད་ཅིག་ཁྱེད་རང་ཚོ་གི་ཚོང་འདི་བརྒྱུད་ནས་གཞོན་སྐྱེས་ནང་ལོགས་ལ་ཡ་ལས་ཀ་གོ་སྐབས་བསྐྲུན་ཡས་དེ་རོ། དེ་ཡིན་དུས་ད་ལྟ་རྟ་མགྲིན་ལགས་ཀྱི་ཚོང་འདི་བརྒྱུད་ནས་ད་ལྟ་བར་དུ་ད་ཅིག་ལས་ཀ་ག་ཚོད་འདྲ་ཞིག་བསྐྲུན་ཐུབ་ཀྱི་ཡོད། ང་ཚོ་སྔོན་མ་དེ་འདྲའི་ག་ཞིག་ཨའི་ཌི་ཡ་དེ་འདྲ་ཅི་ཡང་མེད། དྲང་པོ་བཤད་ན། བོད་པའི་སྤྱི་ཚོགས་ནང་དང་ཤོས་ཝེབ་སའིཊ་ག་ཞིག་བི་ཛི་ནེས་དེ་ཁས་ལེན་མཁན་དང་ཤོས་འདྲ་རེད། ད་Tibetan iTech རེད། ད་འདི་ད་Tibetan iTech སླེབས་ནས་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་ཝེབ་སའིཊ་ཌི་ཝེ་ལོ་པར་དེ་མང་རུ་འགྲོ་ཅིག་ཆགས་སོང་། དེ་ཡི་ད་ཡར་རྒྱས་འགྲོ་སོང་ཡ། བོད་པའི་སྤྱི་ཚོགས་དེ་ད་ཅིག་ཝེབ་སའིཊ་སྒང་ནས། ད་ང་ཚོ་ད་ལྟ་ཕོ་ཀ་སི་དེ་ཝེབ་སའིཊ་དང་མོ་བཱའིལ་ཨེབས་གཉིས་ཆ་ཡིན། ད་ང་ཚོ་མོ་བཱའིལ་ཨེབས་ལ་ཏིས་ཨེགས་པར་ཊིས་ཡག་ག་ཡོད་རེད། ད་ཨེགས་པར་ཊི་ཚ་བ་རེད། ད་མོ་བཱའིལ་སྒང་ལ་ང་ཚོ་ལོ་གཉིས་ད་མ་འོངས་པའི་ལོ་གཉིས་གསུམ་ནང་ལ་ད་ག་རང་མཐོང་གི་འདུག་ཅིག་བོད་པའི་སྤྱི་ཚོགས་ནང་མོ་བཱའིལ་ཨེབ་དེ་ཡང་ཅིག་ཀོ་མོན་ཆགས་འགྲོ་ཡ་ཆོག་འདི་རུ་ཆགས་འགྲོ་ན་ཡང་ཅིག་ག་ལོ་བོད་པའི་སྤྱི་ཚོགས་སི་ཊེན་ཌར་དེ་གོ་ཡར་རྒྱས་འགྲོ་ར། འོ་དེ་པར་ལ་ཞུ་སྙིང་བྲོ་སོང་ར། ད་ང་ཚོ་ད་ལྟ་མི་བཞི་ཡོད་ནི། ཉེ་ཆར་རང་ང་ཚོ་མི་གཅིག་ཐོས་པ་ལེན་པ་ཁྱེར་སོང་། མི་ལྔ་ཡོད། ད་ལྟ་ང་ཚོ་ད་ལྟ་མི་ལྔ་པ་དེ་བསྟན་འཛིན་ལྷ་རྒོད་རེད། ནི་ང་ཚོ་ད་ལྟ་པྲོ་ཇེཀ་གཞན་པ་དེ་འདྲའི་ད་ལྟ་གོ་རིམ་བྱས་ནས་ཡོད། ད་ང་ཚོ་དེ་འདྲའི་པྲོ་ཇེཀ་དེ་འདྲ་བྱས་ལ་ད་མི་མང་པོ་ལེན་འོ་འདུག་ད་གལ་སྲིད་ང་ཚོ་པྲོ་ཇེཀ་ང་ཚོ་point of sale system དེ་བཟོས་པ་ཡིན་ན། ཨ་ནི་གཞིས་ཚོང་དེ་དགུན་ཚོང་རྒྱག་མཁན་གང་ཟག་གཞིས་ཆགས་ཁག་ནས་རེད། ཨ་ནི་འབྲེལ་བ་བྱེད་ས་གང་ཟག་གཞིས་ཆགས་ཁག་ལ་བྱེད་འོ་རེད། ང་ཚོ་གཞིས་ཆགས་རེ་རེ་ལ་ཉུང་མཐའ་ལ་མི་གཉིས་གསུམ་གཉིས་གསུམ་གཉིས་གསུམ་ཅིག་འབྲེལ་བ་བྱེད་ས་བཞག་ཨ་ནི་དགུན་ཚོང་རྒྱག་ག་འགྲོ་བ་ཡིན། དགུན་ཚོང་རྒྱག་ག་འགྲོ་དུས་ཡང་དགུན་ཚོང་རྒྱག་ས་ས་ཆ་ལ་ཡང་ཅིག་ད་འཕྲུལ་ཆས་ཡིན་དུས་ག་དུས་ཡིན་ནའི་ནོར་འཁྲུལ་ཡོང་སྲིད་རེད། ག་དུས་ཡིན་ནའི་དཀའ་ངལ་ཡོང་སྲིད་རེད། དཀའ་ངལ་སེལ་ཐབས་བྱེད་མཁན་ཡང་ཚོང་རྒྱག་ས་ད་ཚོང་རྒྱག་ས་ས་ཆ་བཞི་ལྔ་ཐག་ཉེ་ཤོས་བར་ལ་ཡང་མི་གཉིས་གསུམ་ཅིག་བཞག་ཡ་དེ་འདྲ་བྱས། ད་གང་ལྟར་ང་ཚོ་དེ་མ་མི་ལས་ཀ་ད་མང་པོ་སྤྲད་ཐུབ་སོང་བ། ད་ག་ནང་བཞིན་ང་ཚོའི་མ་འོངས་པའི་འཆར་གཞི་ནང་ལོགས་ལ་ད་ཅིག་བོད་པའི་སྐད་ཅིག་ཁ་རོག་མོ་བཱའིལ་ཨེབས་ནང་ལོགས་ལ་ཅིག་tour and travels བྱས། ཅིག་ཟ་ཁང་འགྲོ་བྱས། ཨོན་ལའིན་བུ་ཀིང་དང་དེ་ཚོ་ང་ཚོ་འཆར་གཞི་ཡོད། གལ་སྲིད་དེ་འདྲའི་བྱས་པ་ཡིན་ན་ཨ་ནི་ཅིག་བོད་པ་རང་གིས་བེད་སྤྱོད་བྱེད་དུས་ཅིག་ནོར་འཁྲུལ་འགྲོ་ཤོར་ཡིན་ན་བོད་པ་ལ་སྐད་ཆ་བཤད་ས་ཞིག་དགོས་ར། ཀོལ་སེན་ཊར་འགྲོ་ཞིག་དང་ཅིག་དགོས་ར། ཨ་ནི་བོད་པའི་སྐད་བཤད་དུས་ལན་རྒྱག་མཁན་བོད་པ་ཞིག་དགོས་ར། འདི་ཡིས་ད་ཅིག་ལས་ཀ་ད་དཔེ་མང་པོ་རག་གི་རེད་བསམ་གི་འདུག་ངས། ལགས། ཚེ་བརྟན་ལགས་ཡིན་པ་ཡིན་ན་ད་འགོ་བཙུགས་ནས་ག་ལ་གང་འཚམ་འགྲོ་གི་ཡོད་ར། ཁྱེད་རང་འདི་ནང་ལོགས་ལ་ད་ལས་བྱེད་ག་ཚོད་སྤྲད་ཐུབ་ཀྱི་ཡོད་རེད། ད་ད་ལྟ་བར་དུ་2013་ནས་འགོ་བཙུགས་ནས་ད་ང་ཚོ་ད་ང་རང་མ་བརྩིས་ནས་ང་ཚོ་ལས་བྱེད་ད་ལྔ་འགྲོ་ཅིག་ཡོད་ར། ཨ་ནི་རྒྱ་གར་མ་བརྩིས་ནས་དེ་བོད་པ་ལྔ་ནང་ལ་ད་ང་ཚོ་གི་ལས་ཀ་འདི་བྱེད་ཡིན། ཡིན་ནའི་ད་ག་ལེ་ག་ལེ་དུས་ཚོད་སྤོ་ཡ་ཉག་ཕྱི་རྒྱལ་ལ་འགྲོ་ཡ་མ་གཅིག་བྱས་ན་མི་ཉུང་རུ་འགྲོ་གི་འདུག་ད་ད་ལྟ་ད་ང་རང་ཚོ་བུ་མོ་གསུམ་མ་གཏོགས་མེད་ལས་ཀ་བྱེད་མཁན། ཡིན་ནའི་གཙོ་བོ་དེ་ད་ངས་ད་ང་ཚོ་གི་ལས་ཀ་འགྲོ་དེ་ན་ཡོད། ཌའི་རེག་ད་མི་གཅིག་ལ་ཨ་ནི་ལས་ཀ་སྤྲད་ཡ་དེ་ལས་ལྷག་ག་ངས་ག་རེ་རེད་བསམ་གི་འདུག་ལབ་ན། ང་ཚོས་ཀྱི་ད་དྲ་རྒྱ་བཟོས་ནས་ཚོང་པ་འགྲོ་བྱས་ན་ཚོང་པ་དེ་ཡར་རྒྱས་འགྲོ་ན་ཚོང་པ་དེ་གིས་ཁོ་རང་ཚོ་མི་གཞན་པ་ལས་འགྲོ་བྱེད་རོ། ད་ཚོགས་པ་འགྲོ་བྱས་ན་ཚོགས་པ་ཁོ་རང་ཚོ་ཁ་ཤས་གསར་པ་འགོ་བཙུགས་དགོས་རེད། ཚོགས་པ་ཁ་ཤས་སོ་སོ་ཡོད་རྒྱུ་དེ་པྲོ་ཇེག་དེ་འདི་སྒང་ལ་ཨ་ནི་ཁྱབ་བསྒྲགས་བྱེད་དུས་ལ་ཨ་ནི་ད་འོ་འདི་པྲོ་ཇེག་དེ་སྒང་ལ་ཁྱབ་བསྒྲགས་བྱེད་དུས་ཡག་པོ་ཆགས་སོང་ན་ཡང་འདི་པ་ཡོད་ཁོ་རང་ཚོ་མི་ཞིག་གླ་གི་ར། ད་ངས་ལྟ་ན་ང་ཚོའི་ལས་ཀ་དེ་མང་ཆེ་ཨིན་ཌའི་རེག་འགྲོ་ཞིག་རེད་བསམ་གི་འདུག་ར། ཨེམ་པ་ལོའི་མེན་ཊི་སྒང་ལ། ལགས་སོ། ཨ་ནི་ངས་ད་ད་ལྟ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཨེན་ཊར་པི་རི་ནར་ཤིབ་ད་ལྟ་ཡར་ཐོན་ཚོང་ལས་འདིའི་ཐོག་ལ་ཡིན་པ་ན་བོད་མིའི་སྒྲིག་འཛུགས་ནས་གཅིག་གནང་བཞུགས་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་རྒྱ་གར་ནང་ལོགས་འདི་བ་གཅིག་བལྟས་པ་ཡིན་ན་འདི་ནང་ལོགས་ལ་གཞུང་གཅིག་པུ་མ་ཡིན་པ་བྱས་སྒེར་མི་ད་དཔལ་འབྱོར་གྱི་རྒྱབ་རྟེན་ཡག་པོ་ཡོད་རྒྱུ་དེ་འདྲས་ཀྱི་གཅིག་མཐོ་སློབ་ལ་བསྐྱོད་བསྡད་མཁན་གྱི་སློབ་ཕྲུག་དེ་ཚོའི་གི་བསམ་བློ་དེ་འདྲས་དབྱིན་ཇི་ནང་ད་ལྟ་པི་ཆིང་བྱས་ཤི་དོ། དེ་འདྲས་བྱེད་བཅུག་ཨ་ནི་ཁོ་རང་ཚོས་ཉོ་གི་འདུག་ཁོ་རང་ཚོས་ཀྱི་འཆར་གཞི་དེ་ཉོ་གི་འདུག་ཁོ་རང་ཚོས་ཀྱི་པེ་ཤག་ཨིན་ཝེ་སི་མེན་ཊི་བྱས་ཅིན། དེ་འདྲས་ཡིན་དུས་ང་ཚོ་བོད་པའི་ནང་ལོགས་ལ་ག་ལ་གང་འཚམ་ཅིག་ཡོད་རེད། དཔལ་འབྱོར་གྱི་རྒྱབ་རྟེན་ཡག་པོ་ཡོད་མཁན་དེ་ཚོ་ཁོ་ཚོའི་ངོས་ནས་ཅིག་ག་རེ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ང་རང་ཚོ་གཞོན་སྐྱེས་ད་དེ་འདྲའི་ཚོང་ཐོག་ལ་ཡ་དོ་དབྱིངས་རེད་དབྱིངས་ལས་ལ། སྒེར་ངོས་ནས་ད་ང་ཚོ་ཚོང་པ་ཆེན་པོ་ཆེན་པོ་ཡོད་རེད། ད་ཁོ་རང་ཚོ་ཆེད་དུ་ཡང་ནི་བོད་གཞུང་གི་ཡང་སའིཌ་ལ་ཡང་ཅིག་ཚུགས་ཐུབ་ན་ར། ཨ་ནི་ང་ཚོ་འཆར་གཞི་འདི་འདྲས་འདི་འདྲས་ཡོད། ཨ་ནི་ཁྱེད་རང་ཚོ་གི་དབྱིངས་ཡོད་མེད་ལ་ནི་ཨ་ནི་སའིཌ་ལ་སོ་སོ་ཁོ་རང་ཚོ་གི་ཅིག་ཁོ་རང་ཚོ་གཅིག་པོ་ཆེད་དུ་ཨིན་ཝེ་སི་ཊར་གཅིག་པོ་ཆེད་དུ་ཨ་ནི་ཁ་སང་གི་ར་བོད་གཞུང་དཔལ་འབྱོར་ལས་ཁུངས་ནས་ཨ་ནི་ཅིག་འབྲེལ་བ་བྱེད་ཐུབ་ན་ཨ་ནི་ཚོགས་པ་ཀོན་ཕ་རེན་སི་ཚུགས་ཐུབ་ན་ང་དཔེ་བསམ་བློ་འགྱུར་བ་ཆེན་པོ་འགྲོ་གི་རེད་བསམ་གི་འདུག་རྟ་མགྲིན་ལགས་འདིའི་ཐོག་བསམ་ཚུལ་ག་རེ། ང་འདི་ལ་བསམ་བློ་མང་པོ་ཡོད། དངོས་གནས་བསམ་འཆར་ལབ་ན་ག་རེ་ལབ་དགོས་རེད་ད། དེ་འདྲས་བྱས་ན་ཡག་པོ་ཡོད་ས་རེད། དེ་འདྲས་ང་ལ་བསམ་བློ་མང་པོ་ཡོད། སྤྱིར་བཏང་དང་ཤོས་དེ་འདི་ནས་འགོ་བཙུགས་འདུག་ང་ཡིན་པ་ཡིན་ནའི་ཅིག་སོ་སོ་སྔོན་མ་ད་ང་དང་ང་རང་ཚོ་རོགས་པ་དེ་ཚོ་ང་རང་ཚོ་ཨའི་ཌི་ཡ་ཞིག་རྙེད་རེད། ཨའི་ཌི་ཡ་ཞིག་རྙེད་ཚར་ནས་ཨ་ནི་ང་རང་ཚོ་ད་ཅིག་འགོ་བཙུགས་ཡ་ཅིག་འཆར་གཞི་དེ་ཚོ་བསྒྲིགས། ཨ་ནི་ཅིག་ཚོང་དེ་འདྲ་དེ་འདྲ་བྱས་ན་ཁེ་བཟང་ག་ཚོད་ཐོན་གི་འདུག་འདི་ཚོ་ང་རང་ཚོ་ད་རོབ་ཚོད་ཅིག་རྩིས་རྒྱག་ཡིན། ད་ང་ཚོ་ད་ཨེ་ཀའུན་ཊི་ག་ལབ་དགོས་རེད་ད་ཚོང་ལས་སྒང་ལ་ད་ཅིག་ཅེས་སྦྱང་མྱོང་མེད། ཡིན་ནའི་ཅིག་སོ་སོ་སོ་ད་ཅིག་རྩིས་རུ་རྒྱག་འདི་རུ་བྱས། ཨ་ནི་མཇུག་ལ་ད་སྐད་ཆ་ལས་དེ་དུས་ང་ཚོ་དེ་ཁྲལ་དེ་ཡོད་ཧ་གོ་ཡིན་ནའི་ང་ཚོ་འཛུལ་ཞུགས་དེ་འདྲ་བྱས་ག་ཅིག་བསམ་བློ་མེད། ཨ་ནི་ང་ཚོ་མཇུག་ལ་སྐད་ཆ་ག་རེ་ལབ་སོང་ལབ་ན་ད་པེ་ཤ་ག་ནས་ཐབས་ཤེས་བཏང་གི་ལབ་ལེར། ད་ང་ཚོ་བོད་པ་མིང་ཡོད་རྒྱུ་ཡོད་རེད། མིང་ཡོད་རེད་ལབ་ན་ཡང་ཁྱད་མཚར་བོ་རེད། ག་ཅི་ལབ་ན་མིང་དེ་རྦད་ཡར་སླེབས་བསྡད་མ་རེད། ཨ་ནི་ང་ཚོ་ཅིག་སློང་ག་འགྲོ་ནས་བདེ་བོ་མེད་རྒྱུ་རུ་ཆགས། ཨ་ནི་ད་ག་ནང་བཞིན་འདས་པའི་རིང་ལ་ཅིག་དེ་འདྲའི་སློང་དངུལ་དེ་འདྲ་ཅི་མི་འདུག་སློང་དངུལ་དེ་འདྲ་བྱུང་མི་འདུག་ད་ལྟ་དུས། ཨ་ནི་མཐའ་མ་དེ་ཨ་ནི་སྐད་ཆ་ག་ལབ་ཟེར་ན་ད་མཇུག་ལ་མ་རན་དགོན་པ་ལ་ཡག་འགྲོ་ལ་དེ་འདྲའི་སྐད་ཆ་འདྲ་སླེབས་སོང་ད། ད་འདི་ཚོ་ཕྱོགས་གཅིག་ལྟ་ན་ཡག་པོ་རེད། ཕྱོགས་གཅིག་ལྟ་ན་ཡང་ཏིས་ཁྱད་མཚར་བོ་འདྲ་ཞིག་འདུག་ར། ད་དེ་ལ་འགྱུར་བ་བཏང་ཡ་དེ་གཙོ་བོ་ག་འདྲས་བཏང་བ་འདུག་ལབ་ན་ཨ་ནི་ང་འདྲ་ཡིན་ན་ད་མཇུག་ལ་ད་ཅིག་ཊེཌ་ག་ཅིག་ཨ་ནི་ཨིན་ཕོར་མེ་ཤན་ར་ཨ་ནི་ཊེཌ་ན་ཚུད་ཨ་ནི་ད་ཚུད་ཨ་ནི་ཅིག་སྦྱོང་བརྡར་བྱ་འགྲོ། དེ་སྦྱོང་བརྡར་བྱ་འགྲོ་དུས་ཨ་ནི་ད་གཞི་རྩ་ང་ཚོ་བཏིངས་སོང་། ཡག་པོ་བཏིངས་སོང་། ཅིག་སོ་སོ་ངོས་ནས་ཨའི་ཌི་ཡ་ཡོད་རྒྱུ་དེ་ག་ལ་ཅིག་ཡག་རུ་བཏང་ཅིག་བྲིས་སྟངས་དེ་ཚོ་མར་བསླབ་དེ་འདྲ་བྱས་དཔེ་ཡག་པོ་ཤེས་སོང་། ད་དེ་འདྲས་དེ་ང་ཚོ་གཅིག་པོ་ད་ཅིག་ཨེན་ཊར་པི་རི་ནར་ཤིབ་ཡར་སླེབས་མཁན་ཅིག་ཡོད་ར། ཨའི་ཌི་ཨེ་ཤན་སི་ཊེཇ་དང་སི་ཊར་ཊ་ཨབ་སི་ཊེཇ་ཡོད་ར། དེ་ཚོ་རག་སོང་། ད་ངས་དེ་འདྲས་ཅིག་གཅིག་པ་ཅིག་ཀྱང་ད་ལྟ་ཚོང་པ་ད་ཅིག་ཨོ་ཚོ་ཡོད་རྒྱུ་ཅིག་འདུག་དེ་ཚོ་ལ་ཨེ་འདྲས་ཅིག་བཟོས་ཐུབ་ན་ག་རེ་ཡག་པོ་རེད་ལབ་ན་ཁོང་ཚོ་ལ་ཡིན་གཅིག་མིན་གཅིག་འདི་དགོས་མ་རེད། ཅིག་ཕན་ག་ལོ་ང་ཚོ་ལ་ཡིན་ན་ཅིག་དཔལ་འབྱོར་རོགས་སྐྱོར་གནང་ཡ་ཅིག་རེད། འདི་ཁོང་ཚོ་ལ་རོགས་སྐྱོར་འདི་དགོས་མ་རེད། ཁོང་ཚོ་ག་རེ་ཁོ་རང་ཚོ་ད་ལྟ་ཚོང་ལས་བྱེད་བཞིན་ཡོད་པ་འདི་ཅིག་ཡར་རྒྱས་ག་འདྲས་བཏང་ཡ་ར། དེ་བྱེད་པའི་སྐབས་སུ་ཨ་ནི་ཅིག་ང་ཚོ་འདི་ནས་མི་10་གདམ་དགོས་ར། ཅིག་ད་ལྟ་གསར་པ་སླེབས་རྒྱུ་10་དེ་མཉམ་དུ་འཛོམས་ཕར་ཤོག་དེ་སླེབས་འགྲོ་ར། གལ་སྲིད་ཚོང་ལས་བྱེད་བདེ་བ་བྱས་ཨ་ནི་ཁོ་རང་ཚོ་ཡར་རྒྱས་བཏང་མཁན་དེ་འདྲ་མི་ཆེ་ཁ་ཤས་ཤིག་སྐད་བཏང་ཡོད་ན་ཁོ་རང་ཚོ་ནང་ཁུལ་དེ་འདྲ་སྐད་ཆ་སླེབས་ཀྱི་རེད། ཁོ་རང་ཚོ་ད་ཆུང་བ་དེ་ཚོ་སྐད་ཆ་སླེབས་ཀྱི་རེད། ཁོ་ཚོས་ཁོ་ཚོ་ཨིན་ཝེ་སི་བྱེད་དགོས་ལབ་ཡ་དེ་འདྲ་སྐད་ཆ་སླེབས་སྲིད་ར། དེ་ཚོ་ཡིན་ངས་དཔེ་ཕན་ཐོགས་རེད་བསམ་གི་འདུག་ད་ག་ནང་བཞིན་ངས་གཞན་པ་ཞིག་ཞུ་བ་ཡིན་ན་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་ཁ་ཤས་ལ་ལྟ་བ་དང་ད་ལྟ་ལྟ་དུས་ཅིག་ཚོང་སྒང་ལ་བསམ་ཤེས་ཡོད་མཁན་དང་ཅིག་དབྱིན་ཇི་ནང་ཞུ་བ་ཡིན་ན་ཨེན་ཊར་པི་རི་ནར་ཤིབ་གི་ཅིག་མའིན་སེ་ཊི་དང་དེ་ཡར་རྒྱས་འགྲོ་རྒྱུ་རུ་མཐོང་གི་འདུག་ད་སྤྱིར་བཏང་ནས་ང་རང་ངའི་ཀོ་ཕའུན་ཌར་ཡོད་བསྟན་འཛིན་བསམ་གཏན་ཁོ་རང་གི་ཅིག་དམིགས་ཡུལ་ཆེ་ཤོས་གཅིག་འདི་རེད། ད་ཅིག་རྡ་ས་གཡས་གཡོན་ལ་ཅིག་ཀོ་ཝོར་ཀིང་སི་པེ་སི་ལབ་ན་འདི་རུ་ལ་ད་ཅིག་ཚང་མ་སོ་སོ་ད་དུ་བ་ལ་ཨིན་ཊར་ནེཊ་དང་དེ་ཚོ་ཕེ་སི་ལི་ཊི་སྐྱོ་བོ་ཡིན་དུས་ཅིག་ཕི་ཡར་སླེབས་བྱས་མི་ཚང་མ་འཛོམས་ལས་ཀ་རུ་བྱེད་དེ་སོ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 ་ རྐུབ་བཀྱག་དང་ཅོག་ཙེ་སྤྲད་བཞག་ལས་ཀ་འགྲོ་བྱས། ཨ་ནི་ཅིག་སོ་སོ་ཨའི་ཌི་ཡ་བསམ་ཚུལ་ཡོད་རྒྱུ་དེ་ཚོ་མི་མཉམ་དུ་ཕར་ཚུར་གྲོས་བསྡུར་བྱས། ཨ་ནི་བྱུང་བ་ཡིན་ན་པ་ར་པ་ར་དུ་ལ་ད་ཅིག་ང་ཚོ་མཁས་དབང་ཡོད་རྒྱུ་འདྲ་ཡོད་རེད། ཨ་ནི་ཅིག་ཨན་ཊར་པི་རི་ནར་ཤིབ་ཐོན་ཚར་རྒྱུ་དེ་ཚོ་རུ་སྐད་བཏང་། ཨ་ནི་ཅིག་སྐད་ཆ་རུ་བཤད་བཅུག་ཨ་ནི་ཅིག་བསླབ་བྱ་རུ་རྒྱག་བཅུག་ཨ་འདྲ་བྱས་ན། ཨ་ནི་སྤྱིར་བཏང་ད་ད་ལྟ་བོད་པ་མང་ཤོས་རུ་ལ་ཅིག་བོད་པ་གང་ཚ་མཉམ་དུ་རུམ་བསྡད་རྒྱུ་རུ་ད་འདི་གཡས་གཡོན་པ་རེད། ད་རྡ་རམ་ས་གཡས་གཡོན་ཨ་འདི་རུ་ཅིག་ཁོའི་བཟོ་ཡ་ཐབས་ཤེས་ཅིག་འདི་དངོས་གནས་བསམ་ཤེས་དཔེ་ཡག་པོ་རེད་བསམ་གི་འདུག་དེ་འདྲ་རུ་བྱེད་ཐུབ་ན། གཅིག་ག་རེ་བསམ་གི་ལབ་ན་ད་ང་ཚོ་ཡིན་ན་ITCT ཧབ་རུ་ལབ་ད་སྦེང་ལོར་དང་ད་བོད་པ་སྤྱི་ཚོགས་ནང་ལ་འོ་འདི་གཅིག་བཟོས་ཐུབ་ན་དཔེ་བཞག་ན་སའུ་ཐི་ལ་ན་སྦེལ་ཀོབ་ལ་འདི་ད་གཞིས་ཆགས་ཆེན་པོ་རུ་བྱུང་འོ་འདི་ལ་ཨོ་ཁེ་ཨན་ཊར་པི་རི་ནར་ཧབ་ལབ་གཅིག་བཟོས་ཐུབ་ན་ར། འོ་འདི་ག་ལ་ཤུགས་རྐྱེན་འགྲོ་ཞིག་ཐེབས་ར་ད་ཤུགས་རྐྱེན་འགྲོ་ཞིག་ཐེབས་ཀྱི་རེད་བསམ་གི་འདུག་ང་ཚོ་བོད་པ་སྤྱི་ཚོགས་ནང་ཧབ་འགྲོ་རེད་ད་ཨན་ཊར་པི་རི་ནར་ཤིབ་ཀྱི་ཧབ་འགྲོ་ཞིག་ཆགས་ཀྱི་རེད་ར། ཨན་ཊར་པི་རི་ནར་ཚང་མ་གཅིག་འཛོམས་ས་འགྲོ་ར་ཕ་གི་ལ་ཨའི་ཌི་ཡ་སྟོན་ས་འགྲོ་ཡིན་ན་འདི་འགྲོ་དུས་ཚོད་འགྲོ་ད་གནས་སྐབས་རིང་ལ་བཟོས་ཐུབ་ན་དཔེ་ཡག་པོ་རེད་བསམ་གི་འདུག་ར། ད་ང་ཚོ་ད་ལྟ་དཔལ་འབྱོར་ལས་ཁུངས་ལ་དེ་བ་རེད་ནས་ད་བོད་པ་ནང་སྤྱི་བཏང་Tibetan Chamber of Commerce ཡོད་ར། ཨ་ནི་འོ་འདི་ནང་ལོགས་ལ་སྤྱི་བཏང་ཁོང་ཚོ་གི་བ་ལ་ཡོད་ད་ཁོང་ཚོའི་བ་ལ་ལ་ནས་ཁོང་ཚོ་ནང་ལོགས་ལ་མི་ཆ་ཤས་ཡོད་རྒྱུ་ཚང་མ་ཚོང་པ་རྐྱང་ར། ད་སྤྱི་བཏང་ང་ཚོ་གི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཀོན་ཕ་རེན་སི་དང་ཤོས་འགོ་བཙུགས་ཐོག་ལ་ང་ཚོ་གི་བལ་ཡུལ་ད་ས་ཆ་ག་བ་ག་ས་ནས་ཚོང་པ་ཆེན་པོ་ཆེན་པོ་སླེབས། ཨ་ནི་ཅིག་ད་ཆུང་ང་ལ་ནི་ད་ང་ད་གསར་བ་དེ་ཚོ་གི་ཡ་གང་ལ་བཤད་སྟངས་ལ་ཁོང་ཚོ་གི་ད་བཤད་ལ་ད་དཔེ་ཡག་པོ་འདུག་ཨ་ནི་ཨེ་འདྲ་གཞོན་གཞོན་ཨེ་འདྲ་མཐོང་སྟངས་ལ་དཔེ་སེམས་ཤུགས་འཕར་གི་འདུག་ཨེ་འདྲ་གསུངས་སོང་། ཨ་ནི་ད་ད་ལྟ་ད་ཐེངས་མ་གསུམ་པ་དེ་ཡིན་སྟངས་ལ་ཡང་ད་ཚོང་པ་རྙིང་པ་དེ་ཚོ་ད་མཐོང་ཡ་མེད་རྒྱུ་འགྲོ་བྱས་དེ་བཟོ་འདི་བློ་ཕམ་པོ་རེད་ཤག་ར། ད་འདི་གི་ཐོག་ནས་ད་མཇུག་མ་ད་མ་འོངས་པ་ད་ང་ཚོ་ཚོང་པ་རྙིང་པ་དེ་ཚོ་གི་ཨེཊ་ལིསི་ད་ང་ཚོ་ད་ལྟ་སྡིངས་ཆ་གཅིག་མ་གཏོགས་ཡོད་མ་རེད། དཔལ་འབྱོར་ལས་ཁུངས་ཀྱིས་སྤྲོད་བཞག་རྒྱུ་གཅིག་མ་གཏོགས་ཡོད་མ་རེད། ད་དང་པོ་ཡོད་རྒྱུ་གཅིག་དེ་ལ་ད་ཡག་པོ་བྱས་ནས་ཚང་མ་མཉམ་རུབ་བྱས་ནས་ཕར་ཚུར་འཛོམས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། གཉིས་པ་དེ་ལ་ད་རྒྱ་གར་ནང་ལ་ཡིན་ན་ད་ལྟ་གསུངས་པ་ནང་བཞིན་སི་ཊར་ཊབ་པ་ཅིག་ད་ཨེ་འདི་ཁོང་ཚོ་གིས་ཨེ་འདི་མང་པོ་ཚོགས་ཀྱི་རེད། ཨོར་ག་ནའི་ཛི་མང་པོ་བྱེད་ཀྱི་རེད། ནི་ཧབ་ཏ་གཅིག་ནང་ཐེངས་མ་གཅིག་ཡིན་ནའི་རེད། ཟླ་བ་གཅིག་ནང་ཐེངས་མ་གཅིག་ཡིན་ནའི་རེད། ཨེ་འདི་བཙུགས་ནི་ཨ་ནི་ཚོང་པ་གསར་པ་དེ་འདྲས་སོ་སོ་གི་བསམ་ཚུལ་དེ་འཁྱེར་ནས་ཨ་ནི་ཚོང་པ་རྙིང་པ་དེ་ཚོ་བ་ལ་དེ་ཨ་ནི་དངུལ་ཨིན་ཝེ་སི་བྱེད་མ་བྱེད་ད་ཁོ་རང་ཚོ་གི་ཡག་པོ་གནང་བ་འགྲོ་ན་ཨ་ད་འབུམ་ཡིན་ནའི་རེད། སྟོང་ཕྲག་ག་ཚོད་ཡིན་ནའི་རེད། འོ་འདི་གནང་ཡ། ད་འོ་འདི་TCC་ཐོག་ནས་ད་ཁོང་ཚོ་སྤྱི་བཏང་ཚོང་ང་ཅིག་ད་ཅིག་ཡིན་མདོག་ང་ལ་ཨ་ནི་ཡང་ཁོང་ཚོ་ཐོག་ནས་ཏིས་ཅིག་ཅིག་བྱེད་ཐུབ་ན་ཡང་ཡག་པོ་ཡོད་རེད་བསམ་གི་འདུག་ར། ད་ཁ་སང་སྐད་ཆ་གོ་ཡ་ལ་ད་མཇུག་མ་ལོ་ཁོང་ཚོ་མཉམ་པོ་བྱེད་ཀྱི་འགྲོ་ཅིག་ལབ་གི་འདུག་ར། ད་བྱེད་ཀྱི་ཡོད་མེད་ཧ་གོ་མ་སོང་ར། ཡིན་ནའི་གི་ད་ཨེ་འདི་ཡག་པོ་ཨེ་འདི་གང་མང་མང་ཡོད་ན་ཡག་ག་ཡོད་རེད་བསམ་གི་འདུག་མཐའ་མ་དེ་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་དངུལ་འདི་གཅིག་ཁྱེད་རང་སྒེར་ལ་གལ་ཆེན་པོ་ག་ཚོད་ཆགས་ཀྱི་འདུག་དང་པོ་དེ་ལ་རྟ་མགྲིན་ལགས་གསུང་རོགས་གནང་། དངུལ་རྩ་དཔེ་གལ་ཆེན་པོ་ཆགས་ཀྱི་རེད། དངོས་གནས་སྤྱིར་བཏང་ནས་ཁ་སང་ང་ཚོ་ཟབ་སྦྱོང་སྤྲད་དུས་ད་དངོས་གནས་ང་ནི་གོ་གོ་བ་ཡིན། ད་ཨན་ཊར་པི་རི་ནར་ཤིབ་ནང་ལོགས་ལ་མེན་ཅིག་རི་སི་ཀི་ལེན་དུས་ཨིན་ཝེ་སི་མེན་ཊི་ཆེན་པོ་སྒང་ལ་འགྲོ་ག་དུས་ནས་ཨིན་ཝེ་སི་མེན་ཊི་ཆེན་པོ་སྒང་ལ་འགྲོ་དུས་ད་ཅ་ལག་ཞིག་བཏོན་པ་ཡིན་ནའི་དེ་དུས་ཚོད་ག་ཚོད་ལ་བཏོན་གྱི་འདུག་དེ་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ལས་ད་དུང་དེའི་འོག་ལ་ད་ངས་གལ་ཆེ་ཤོས་ཤིག་ག་རེ་ཡིན་ན་སོ་སོ་ལས་རོགས་དེ་ཚོ་ད་སོ་སོ་དེ་ཡོད་ར། ད་ཊིམ་ཝོར་ཀི་ལབ་ཤག་ད་ལས་ཀ་ག་དུས་ན་མི་གཅིག་གིས་བྱེད་ལབ་ན་ད་ཡ་ཡོད་ཁག་པོ་རེད། ད་གོ་བ་ལ་ལྟ་ནས་སོ་སོ་གི་ཊིམ་དེ་མེད་ན་ཡ་ཨ་ནི་ལས་ཀ་དེ་སག་སེ་སི་ཆགས་ཡ་ད་0.9999%་ལབ་ཡ་འདྲ་ཡོད་ཨ། ཉི་མ་དེ་འདྲའི་འདྲ་བོ་རེད། ད་དཔེ་ཞུ་ཡ་ན་ཨ་ནི་དེ་བཅུ་ལ་ཨ་ནི་གཞི་ནས་ག་ལེ་ག་ལེ་ཨ་ནི་ཅིག་སོ་སོ་ཨའི་ཌི་ཡ་ལས་ཡ་ཨའི་ཌི་ཡ་དེ་ལས་རུ་ར། ཨ་ནི་ཨའི་ཌི་ཡ་བཅུ་ལ་གཞི་ནས་ཨ་ནི་ཅིག་ང་ཚོ་ད་དཔལ་འབྱོར་ག་འདྲས་ཐབས་ཤེས་གཏང་གི་གཞི་ནས་སྐད་ཆ་དེ་ལས་ཡར་ཨ་ནི་ཅིག་སོ་སོ་ག་ཅིག་ཊིམ་སོ་སོ་ག་ཅིག་ད་ལས་རོགས་དེ་ཚོ་ཚང་མ་ཡག་པོ་བྱས། སོ་སོ་ཁོ་རང་ཨེ་ས་གུ་རུབ་དེ་དཔེ་ཡག་པོ་ཡོད་ན་ཨ་ནི་དཔལ་འབྱོར་ད་ག་ནས་ནས་སླེབས་འགྲོ་དྲང་པོ་བཤད་ན། ད་ཁོ་རང་ཞུ་བ་ནང་བཞིན་རེད། ད་པེ་ཤ་ལས་དེ་ད་སྤྱི་བཏང་སོ་སོ་གི་ད་ང་ཚོ་ཁ་སང་ང་ཚོ་ཀོན་ཕ་རེན་སི་ནང་ལོགས་ལ་སྤྱི་བཏང་བྷི་རེན་ཌིང་ལབ་ཡ་དེ་ལས་ར། བྷི་རེན་ཌི་བཟོ་ཡ་དེ། ད་སོ་སོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་སོ་སོ་གི་སེམས་པ་རྣམ་དག་ཐོག་ནས་བྱེད་སོང་ན་ཨ་ནི་སོ་སོ་གི་ད་དཔེ་ཆ་བཞག་ན་ད་ང་ཚོ་ཆེད་དུ་ཡིན་ན་ཀ་ལའི་ཡན་ཊི་ར། ཀ་ལའི་ཡན་ཊི་འདི་ཚོ་ལ་ད་ག་རེ་ང་ཚོའི་དྲ་རྒྱ་བཟོས་ཐོག་ལ་ཁོང་ཚོ་ལ་འདི་འདི་འདི་དགོས་ཡོད་ལབ་ཐོག་ན་ང་ཚོ་གི་འདི་པོ་ཡོད་ད་འདི་ལས་ཡག་ག་མེད་ནའི་གི་ད། ད་སྡུག་ཅག་ད་མ་སྤྲད་ནའི་ར། ད་ང་ཚོས་གང་དྲག་དྲག་བྱས་ད་ཐབས་ཤེས་བཏང་གི་ར། ག་ཚོད་དྲག་དྲག་ཨ་ནི་ཁོ་རང་ཚོ་འདི་མི་འགྲིག་མེད་ན་འདི་འགྲིག་ཨ་ནི་ང་ཚོ་གི་ཀ་སི་ཊ་མར་སར་ཝིས་ལས་ར་སྤྱི་བཏང་ད་ཁོང་ཚོ་ལ་ག་ཚོད་ཉན་ཐུབ་ཐུབ་ཁོང་ཚོ་གི་དགོས་ཡ་གཞི་བཟུང་ང་ཚོ་གི་ག་ཚོད་ལས་ཀ་བྱེད་ཐུབ་ཐུབ་བྱེད་སོང་ན་རང་བཞིན་མེད་ཀ་ལའི་ཡན་ཊི་འདི་དགའ་གཏོང་ལ་མཇུག་མ་ཁོ་རང་ཚོ་གི་རོགས་པ་གཞན་པ་ལབ། རོགས་པ་གི་རོགས་པ་ལབ། ཨ་ནི་ཨེ་འདི་བྱེད་གཏོང་ལ་དངུལ་ལས་འདི་ད་ཡོང་ལས་ལ་དཀའ་ལས་ཞེ་དྲག་འཕྲད་ཀྱི་རེད་བསམ་གྱི་མི་འདུག་ར། ད་དངུལ་ད་གལ་ཆེན་པོ་རེད། ད་ཊིམ་ལ་ནས་ཊིམ་ལ་ང་ཚོ་གི་དངུལ་སྤྲད་མ་ཐུབ་ན་ཡང་ཊིམ་དེ་ཉིན་ཆེ་ད་ལས་ཀ་གཞན་པ་འཚོལ་ག་འགྲོ་དགོས་ཁེལ་གྱི་རེད་བ། ད་དངུལ་དེ་ད་ ད་སྐོར་འགྲོ་ཡིན་ནའི་གི་ད་འདི་མཉམ་པོ་ཡང་ཟུར་ལ་ང་ཚོ་གི་ད་ལས་རོགས་དང་ད་མང་པོ་ཞིག་ཡོད་རེད་བསམ་གི་འདུག་སྤྱིར་བཏང་གི་ཨ་ནི་ཁོང་ཚོ་གི་གསུང་ད་ལྟ་ཕན་ཌིང་ད་ཨོ་ཁེ་བ་ལ་རེད། ང་བས་བསམ་གི་བ་ལ་རེད་ར། ཡིན་ནའི་དུས་ཚོད་འདི་ལ་ལྟ་ན་ར་ང་ཚོ་ཚང་མ་ཨའི་ཌི་ཨེ་ཤན་འགྲོ་ད་ད་ཤིན་ཏུ་འགོ་ཚུགས་ཚར་ཟིན་དུས་ར་ཕན་ཌིང་ལབ་དེ་ཡོད་ཡང་གལ་ཆེན་པོ་ཞིག་རེད་བསམ་གི་འདུག་ག་ཅི་ལབ་ན་བོད་པ་སྤྱི་ཚོགས་ནང་ལ་འབྲེལ་བ་བྱས་ནས་ལབ་ཀྱི་འདུག་ད་ཕྱི་ལོགས་ལ་ད་རྒྱ་གར་སྤྱི་ཚོགས་ནང་འགྲོ་ན་ད་ཕན་ཌིང་ལབ་དེ་ད་ཁོང་ཚོ་གི་མཐའ་མ་འགྲོ་བཞག་ཡོད་རེད། ད་ལྟ་དུས་ད་པ་བས་ལྟ་ན་ར་ནི་ཕན་ཌིང་ལབ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་ཡོད་ད། ལགས། ཨ་ནི་དེ་རིང་དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་ད་ག་རང་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་ང་རང་ཚོའི་གཞོན་སྐྱེས་ཚོང་ལས་གཉེར་མཁན་རྣམ་པ་གསུམ་ཕེབས་བྱས། ཨ་ནི་མ་འོངས་པ་ལ་ཡ་ཚོང་ལས་ཀྱི་གནད་དོན་ཡར་རྒྱས་གཏང་ཕྱོགས་ཐོག་ལ་ཡ་དགོངས་ཚུལ་རེད། ད་ག་ནང་བཞིན་སོ་སོ་སོའི་གི་ཚོང་ལས་འདིའི་སྐོར་ལ་ཡ་ངོ་སྤྲོད་རྒྱས་ཤིང་རྒྱས་པ་གནང་པ་འདི་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།